ད་གནས་མཆོག་རྡོ་རྗེ་གདན་གྱི་འགྲེལ་བཤད་མ་ཞུས་སྔོན་ལ་ཡ། ད་འགྲེལ་བཤད་ཞུ་སྟངས་ཀྱི་རིམ་པ་དང་མ་སོང་ན་རིམ་པ་དྲུག་གི་ཐོག་ལ་ཞུ་ཡ་ཡིན། དང་པོ་དེ་ལ་ཡ། གནས་བསྐོར་བའི་ཕན་ཡོན། གནས་བསྐོར་ཟེར་ན་ཕན་ཡོན་ག་རེ་ཡོད་རེད། ཨ་ནི་སངས་རྒྱས་ཀྱི་མདོ་རང་ལ་ག་རེ་གསུངས་ཡོད་རེད། རིམ་པ་གཉིས་པ་དེ་ལ་ཡ། དེ་རྡོ་རྗེ་གདན་གྱི་གནྡྷོ་ལའམ་བོད་སྐད་དུ་དྲི་བཟང་སྒང་ཞུ་དགོས་ལ། སུས་བཞེངས་ཡོད་མེད་དང་། ཨ་ནི་དེའི་རྗེས་ལ་ཡ། དར་རྒུད་ག་འདྲ་བྱུང་མེད། ཉམས་ཆག་ག་འདྲ་བྱུང་ཡོད་མེད། ད་རིམ་པ་གསུམ་པ་དེ་ལ་ཡ། འདི་རྡོ་རྗེ་གདན་གཡས་གཡོན་ལ་ཡ། ད་ཁ་ཤས་ཀྱིས་གཏོར་རྒོལ་མ་བཅུག་པའི་སྔོན་ལ་ཡ། ཨ་ནི་འདི་གཡས་གཡོན་ལ་ཡ། གཙུག་ལག་ཁང་དང་། རྟེན་སྐུ་གསུང་ཐུགས་རྟེན་ག་རེ་ག་རེ་མཇལ་ཡོད་མེད། ད་རིམ་པ་བཞི་པ་འདི་ལ། ད་རྡོ་རྗེ་གདན་འདི་ལ་ཡ་1210 མེད་ལྔ་ལ་ཡ། འདི་ལྔ་འདྲ་བ་ཅིག་ལ་ཡ་ད་ནཱ་ལེནྡྲ་བྱས་ནས་ད་འདི་གཡས་གཡོན་ཚང་མ་ནང་པའི་རྟེན་གཞི་མང་པོ་ཞིག་ད་གཏོར་བཅོམ་བྱས་ལ་འགོ་ཚུགས་རེད་པ། ད་1210 མེད་བཞི་གི་སྔོན་ལ་ཡ་རྡོ་རྗེ་གདན་གཡས་གཡོན་ལ་ཡུལ་ལྗོངས་ཀྱི་ཁོར་ཡུག་དེ་ཚོ་ག་འདྲ་ཡིན་མེད། ད་རིམ་པ་ལྔ་པ་དེ་ལ་ཡ། ད་ད་ལྟ་དེ་ངོས་བཟུང་རྒྱུ་ཡོད་པ་མཇལ་ཁ་ཕྱིན་པ་ཡིན་ན། ད་ཆ་ཚང་དེ་ཡོད་མ་རེད། འདི་འདི་རེད། འདི་འདི་རེད། སྔོན་མ་འདི་བྱུང་བ་རེད། ད་ངོས་བཟུང་རྒྱུ་ཡོད་པ། ད་རྟེན་སྐུ་གསུང་ཐུགས་རྟེན་གཙུག་ལག་ཁང་དང་མཆོད་རྟེན་དང་འདི་འདྲའི་གི་ཤུལ་ཁག་16་ཙམ་སྐོར་ལ་ཡང་འགྲེལ་བཤད་ཞུ་ཡ་ཡིན། ད་མཐའ་མ་དེ་ལ་ཡ། བྱང་ཆུབ་ཆེན་པོའི་སྐུ་དེ་སུས་བཞེངས་ཡོད་མེད། ཐུབ་དབང་རིན་པོ་ཆེ་དེ་སྐུ་དེ་སུས་བཞེངས་ཡོད་མེད། འོ་དེ་གི་གནས་ལུགས་སྐོར་ལ་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ད་གནས་ཀྱི་ཕན་ཡོན་ཞུ་ཡ་དེ་ག་རེ་གསུངས་ཡོད་རེད་ཟེར་ན། ད་ང་དང་ང་འདྲ་བ་ད་སྙིགས་མ་ལྔ་བདོ་བའི་སེམས་ཅན། སྙིགས་མ་ལྔ་གི་དུས་ཚོད་འདི་ལ་སྐྱེས་བསྡད་མཁན་སེམས་ཅན། བསོད་ནམས་ཆུང་ཆུང་། སངས་རྒྱས་ཀྱི་ཞལ་མཇལ་གསུང་ཐོས་མ་མྱོང་མཁན། ད་དེ་འདྲའི་སྐྱེས་བུ་དེ་ཚོ་ལ་ཡང་སངས་རྒྱས་རང་གིས་སྐུ་མྱ་ངན་ལས་མ་འདས་པའི་སྔོན་ལ་ཡང་ཞལ་ཆེམས་ཀྱི་ཚུལ་དུ་མངག་ཆ་གནང་འདུག་ཨ་ནི་འོ་དེ་མ་འོངས་པའི་སེམས་ཅན། སྙིགས་མ་ལྔ་བདོ་བའི་སེམས་ཅན། བསོད་ནམས་ཆུང་ཆུང་ང་དང་ང་འདྲ་བ་ད་དེ་ཚོ་ལ་ཡ། སངས་རྒྱས་ཀྱི་གནས་དེ་ཚོ་ལ་ངེས་པར་དུ་མཇལ་ཞེས། དེ་འདྲ་མངག་ཆ་གནང་བཞག་ད་ག་རེ་གསུངས་ཡོད་ཟེར་ན། ཇི་སྐད་དུ་ལུང་ཕྲན་ཚེགས་ལས། དགེ་སློང་དག་ངའང་འདས་པའི་འོག་ཏུ། གནས་བཞི་པོ་འདི་དག་བསྐོར་བའི། རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དད་པ་ཅན་རྣམས་ཇི་སྲིད་འཚོ་བའི་བར་དུ་འགྲོ་བར་བྱ་ཞིང་དྲན་པར་འགྱུར་བར་བྱའོ་གསུངས་འདུག་གནས་ཆེན་བཞི་གང་ཞེ་ན། ལུམྦི་ནི། འདི་ནི་བཅོམ་ལྡན་འདས་སྐུ་འཁྲུངས་སོ། རྡོ་རྗེ་གདན། འདིར་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སོ། ཝཱ་ར་ཎ་སི། འདིར་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་ཀྱི་འཁོར་ལོ་རྣམ་པ་12་སུ་བསྐོར་རོ། རྩྭ་མཆོག་གྲོང་། འདིར་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་སོ། སངས་རྒྱས་ལུང་ཕྲན་ཚེགས་ནང་ལོགས་ཡ་ཚེ་དང་ང་དགོངས་པ་མྱ་ངན་ལས་འདས་པའི་རྗེས་སུ་ལ་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དད་པ་ཅན་དད་པ་ཡོད་མཁན་དེ་ཚོ། གནས་བཞི་པོ་འདི་དག་ལ་ཁྱེད་རང་ཚོ་ཇི་སྲིད་འཚོ་བའི་བར་དུ་བསྐོར་ཞིག་དྲན་པར་གྱིས་ཤིག་ཕྱག་ཆེན་པོ་གྱིས་ཤིག་གསུང་གི་ཡོད་པ། ད་གནས་བཞི་པོ་གསུངས་རེད་མ་གཏོགས་ད་གནས་ཚང་མ་རིགས་འགྲེ་ཡ་རེད་བ། དེ་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། དགེ་སློང་དག་ང་འདས་པའི་འོག་ཏུ་འདིར་མཆོད་རྟེན་བསྐོར་བ་དང་། མཆོད་རྟེན་ལ་ཕྱག་འཚལ་བ་དག་འོང་གི། དེ་དག་ལ་འདི་སྐད་ཅེས་བརྗོད་པར་བྱ་སྟེ། ང་ལ་དད་པས་འདུས་བྱས་པ་དེ་ཐམས་ཅད་ཀྱང་བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་དུ་འགྲོའོ་གསུངས་པ། ད་དེ་གསུངས་པའི་སྐབས་སུ་ལ་ཕལ་ཆེ་བ་དགེ་སློང་རྣམ་པ་ཚོར་གསུངས་པ་ད་ང་ཚོ་ གསུངས་ཡོད་རེད་དེ། ད་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གསུངས་ཡོད། ད་ང་དང་ང་འདྲ་བ་ང་རང་ཚོ་མ་འོངས་པའི་ད་སངས་རྒྱས་ཞལ་མ་མཇལ་མཁན་གསུང་ཐོས་མ་མྱོང་མཁན་དེ་ཚོ་ལ་གསུང་གི་ཡོད་རེད་པ། ད་པའི་ཇི་སྲིད་འཚོ་ཡི་བར་དུ་དེ་ནས་སྐོར་ཅིག་ཕྱིན་དེ་ཚོ་ལ་ཕྱག་ཞུ་འདོད་ཅེས་གསོལ་བ་སྨོན་ལམ་རྒྱབ་པའི་ཞེས་གསུང་གི་ཡོད་རེད། ད་འདི་ནས་མར་སྤྲོས་པས་ནི་ད་མང་པོ་སྤྲོས་ཡོད་རེད་པ། གནས་བསྐོར་བའི་སྐབས་ལ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་ཤེས་པའི་ངང་ནས་བསྐོར་དགོས་ཀྱི་ཡོད་རེད། དེ་འདྲའི་གནས་བསྐོར་ཕྱག་ཞུ་འདོད་ཅེས་སེམས་དད་པས་ཀུན་ནས་བསླངས་ནས་བྱེད་མཁན་དེ་ཚོ། བདེ་འགྲོ་མཐོ་རིས་ཀྱི་འཇིག་རྟེན་ལ་སྐྱེ་གི་རེད་གསུངས་འདུག་སངས་རྒྱས་རང་གི་ཞལ་ནས་ད་དེ་ཚོ། དེ་བཞིན་གཤེགས་པའི་གི་རྫུན་ནང་ན་གསུངས་མ་རེད་པ། ད་འདི་ནང་བཞིན་གྱི་ཡང་ག་རེ་གསུངས་ཡོད་ཟེར་ན། དེ་བཞིན་དུ་མདོ་གཞན་ལས་ཀྱང་། མྱ་ངན་ལས་འདས་པའི་རྗེས་སུ། དགེ་སློང་གསར་བུ་བ་འགའ་ཞིག་འོངས་ནས། ཁྱོད་ཀྱིས་བསྟན་པ་ཇི་འདྲ་ཞེས་དྲིས་ན། དེ་དག་ལ་གནས་བཞི་པོ་འདི་དག་བསྟན་པར་བྱ་སྟེ་གསུངས། ད་མ་འོངས་པའི་དུས་སུ་ད་དགེ་སློང་གསར་བུ། དགེ་སློང་གསར་པ་ཞུ་གི་ཡོད་རེད་དེ། ད་ང་ཚོ་ང་དང་ང་འདྲ་བ་ཚང་མ་ལ་ཞུ་གི་ཡོད་རེད་པ། ནང་པ་ཡིན། སངས་རྒྱས་འབྲེལ་བ་ཡོད། ཡིན་ན་ད་དྲི་བ་དེ་འདྲ་ཡོང་ཆོག་གི་རེད་པ། སངས་རྒྱས་བཅོམ་ལྡན་འདས་ཞུ་མཁན་ད་ག་འདྲས་ཞིག་བྱུང་རེད། ག་འདྲས་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲས་རེད། དེ་འདྲས་དྲིས་པ་ཡིན་ན་གནས་བཞི་པོ་འདི་དག་བསྟན་བྱས། ཁོ་རང་ཚོ་ལ་ཡང་འགྲེལ་བཤད་རྒྱབ་ཤོག་གསུངས་བཞག་དེ་ནང་བཞིན་ཡང་ག་རེ་གསུངས་ཡོད་ཟེར་ན། མདོ། རྟོག་གེ་འབར་བ་མདོ་དྲངས་པ་ལས་ཀྱང་། གནས་བཞི་པོ་འདི་དག་བསྐོར་བས་མཚམས་མེད་པའི་སྡིག་པ་ཡང་བྱང་བར་འགྱུར། མདོ་རྟོག་གེ་འབར་བ་འདི་ནང་ལོགས་ལ་ཡང་སངས་རྒྱས་ག་རེ་གསུངས་ཡོད་ཟེར་ན། གནས་བཞི་པོ་འདི་དག་བསྐོར་བ་ཡིན་ན། སེམས་དང་བས་ཀུན་ནས་བསླངས་ནས་བསྐོར་བ་ཡིན་ན། མཚམས་མེད་པའི་སྡིག་པ་ཡང་དག་གི་ཡོད་གསུངས་འདུག་ད་མཚམས་མེད་ཀྱི་སྡིག་པ་དག་གི་ཡོད་ན་ད་སྡིག་པ་ཆེ་ང་ཆུང་ང་དེ་དག་ཡིན་པ་རེད་པ། ད་གནས་བསྐོར་ཡ་དེ་གལ་ཆེན་པོ་ཞིག་ཡིན་པ་ཐག་ཆོད་པ་རེད་པ། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ཡང་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་སྔོན་ལ་ཡང་གནས་མང་པོ་ཅིག་ལ་ཡང་གནས་གཟིགས་ཕེབས་འདུག་ད་དེ་ནང་བཞིན་རྒྱ་གར་ནང་ལ་ཡང་གྲུབ་ཆེན་པཎྜི་ཏ་མང་ཞིག་འདི་འདྲ་གནང་ཡོད་པ་རེད། ད་ང་རང་ཚོ་བོད་ལ་ཆ་བཞག་ན་ཆག་ལོ་ཙཱ་བ་གནས་མང་པོ་ལ་ཕེབས། གནས་སྐོར་ཕེབས་འདུག་དེ་ནང་བཞིན་གྱི་མཐུ་སྟོབས་ཀྱི་དབང་ཕྱུག་ཆེན་པོ་རྭ་ལོ་ཙཱ་བ་ཆེན་པོ། ནཱ་ལེནྡྲ་དུ་ཕེབས། རྡོ་རྗེ་གདན་དུ་ཕེབས། ནཱ་ལེནྡྲ་ལ་ཕེབས། བསླབ་པ་སློབ་གཉེར་བརྒྱབ། དཔལ་འཛིན་དང་མེ་བཟའ་གླིང་པའི་སྐུ་མདུན་ནས་ཡང་དབང་ལུང་མན་ངག་མཐར་ཕྱིན་པའི་ཞུས་ནས་རྟོགས་པ། ཨ་ནི་དབང་གྲུབ་པའི་གོ་འཕང་ཐོབ་པ་ལ་ཕེབས་རྒྱུ་དེ་འདྲ་ཡོད་པ། དེས་མ་ཟད་དཔལ་མགོན་འཕགས་པ་ཀླུ་སྒྲུབ་གནས་ག་ས་ག་ལ་བཞུགས་འདུག་འཇིགས་སུ་རུང་བ་ལ་བཞུགས་ཤག་ཨ་ནི་དེ་རྡོ་རྗེ་གདན་གཡས་གཡོན་ལ་བཞུགས་འདུག་ད་དེ་ད་ལྟ་རྡ་རམ་ས་ལ་ཕྱོགས་དུ་བ་ལ་བཞུགས་འདུག་གསང་སྔགས་ཀྱི་གནས་ཡོད་རེད་བ། ག་ས་ག་ལ་གནས་དེ་ཚོ་ལ་མཇལ། གནས་དེ་ཚོ་ལ་སྒྲུབ་པ་རྒྱབ་བྱེད་ཡ་དེ་གལ་ཆེན་པོ་ཞིག་ཡིན་ས་རེད། ལར་ནས་སངས་རྒྱས་པ་བྱེད་པ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་བསགས་དགོས་ཀྱི་ཡོད་རེད་བ། ཡེ་ཤེས་ཀྱི་ཚོགས་གཅིག་པོ་སངས་རྒྱས་ཐུབ་ཀྱི་ཡོད་ས་མ་རེད། བསོད་ནམས་བསགས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་འདྲ་ཡིན་པའི་སྒྲུབ་བྱེད་སངས་རྒྱས་བཅོམ་ལྡན་འདས་སངས་མ་རྒྱས་པའི་སྔོན་ལ་དབུ་སྦྱིན་པ་བཏང་ཡ། སྤྱན་སྦྱིན་པ་བཏང་ཡ། ནོར་ལོངས་སྤྱོད་སྦྱིན་པ་བཏང་ཡ། ཞེ་པོ་ཅིག་གནང་འདུག་བ། སྦྱིན་པ་རྒྱ་ཆེན་པོ་ཞེ་པོ་ཅིག་གནང་འདུག་བ། རྗེ་བཙུན་མི་ལ་ལ་ཆ་བཞག་ན། དཀའ་སྤྱད་ཞེ་པོ་ཅིག་གནང་བ། ཚོགས་བསགས་སྒྲིབ་སྦྱང་། ཚོགས་བསགས་སྒྲིབ་པ་སྦྱང་ཡ་དེ་སངས་རྒྱས་ཡ་གི་ད་ཡེ་ཤེས་ཀྱི་ཚོགས་བདེ་བླག་ཉིད་དུ་འགྲུབ་ཡ་གི་ཆ་རྐྱེན་ཆགས་བསྡད་ཡོད་ཟེར་བ། དེ་ནང་བཞིན་ད་ཅི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཚོན་པ་ཡིན་ན་པའི་ཕྱག་ལྟུང་བཤགས་ཀྱི་སྦྲགས་ནས་ཕྱག་འབུམ་35་དེ་འདྲ་ཕུལ་གནང་འདུག་བ། རྡོ་རྗེ་དང་ཕར་ཀོང་ཀོང་ཆགས་པའི་དེ་འདྲའི་ལོ་རྒྱུས་འདུག་བ། དེ་ནང་བཞིན་རྡོ་ཁ་ལ་མཎྜལ་ཕུལ། ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་པོ་ཚང་མ་ལ་ཡ་བསགས་སྦྱང་ཞེ་པོ་ཅིག་གནང་། སྔོན་འགྲོ་མང་པོ་བཏང་དགོས་ཡ་དང་སྔོན་འགྲོ་འབུམ་ཐེར་མང་པོ་བཏང་དགོས་ཡ་དེ་ད་བསགས་སྦྱང་། ཚོགས་བསགས་སྒྲིབ་པ་སྦྱང་ཡ་དེ་དཔེ་སྔོན་འགྲོ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད་བ། འོ་དེ་འདྲའི་གི་ཆ་ནས་གནས་སྐོར་ཡ་དེ་གལ་ཆེན་པོ་རེད་ཞུ་ཡ་དེ་དེ་འདྲ་རེད། ད་ ད་སོ་སོ་དད་པས་ཀུན་ནས་སེམས་དང་བས་ཀུན་ནས་བསླངས་ནས་གནས་བསྐོར་ན་དེ་བསོད་ནམས་ཐོབ་ཏུ་ཐོབ། དཀའ་ངལ་ཁྱད་དུ་བསད་ངལ་བ་དང་དུ་བླངས་འགྲོ་གི་ཡོད་པ་ད། ད་གཅིག་གིས་དཔེར་ན་ཆ་བཞག་ན་ཁྱིམ་བདག་དཔལ་སྐྱེས་སྐྱེ་བ་གྲངས་མེད་པའི་སྔོན་ལ་འབུ་གྲངས་མེད་ཅིག་གི་སྐྱེ་བ་བྱས། རྟ་ཡི་སྟེས་དབང་སྒང་ལ་བབས་ནས་མཆོད་རྟེན་ཅིག་ལ་སྐོར་ར་བརྒྱབ་ན། ཨ་ནི་དགེ་བའི་བག་ཆགས་འཇོག་གི་ཡོད་ན་བསམ་བློ་གང་ཡང་མེད་པ་ཅིག་ང་ཚོ་མི། སྨྲ་ཤེས་དོན་གོ་མི་ཡིན་མི་གཅིག་གིས་ཆེད་མངགས་ནས་འདི་འདྲའི་གནས་དེ་ཚོ་བསྐོར་བས་ན། བསོད་ནམས་དང་ཕན་ཡོན་དེ་ཐོབ་པ་ཡིན་པ་རེད་བ། ལར་ནི་ད་ལྟ་དུས་ཚོད་འདི་ལ་ཡང་། དྲིན་ཅན་རྩ་བའི་བླ་མ་དབུས་པའི་དགེ་བའི་བཤེས་གཉེན་རྣམ་པ་གསུང་གི་འདུག་བ། ད་ལྟ་གནས་ཀྱིས་གང་ཟག་ལ་བྱིན་གྱིས་བརླབས་པའི་དུས་ཚོད་རེད། ད་གནའ་སྔ་མོ་ཡིན་ན་སྐྱེས་བུ་དམ་པ། བསམ་གྱིས་མི་ཁྱབ་པ་མང་པོ་ཡོད་དེ་འདྲ། ཁོ་རང་ཚོ་གི་གནས་ལ་བ་བྱིན་གྱིས་བརླབས་བཞག་ཡོད་རེད་བ། འོ་དེ་བྱིན་གྱིས་བརླབས་བཞག་ད་ལྟ་ང་ཚོ་འདི་ལ་ཡ། གནས་སྐོར་ལ་ཕེབས་འདི་ཚོས་མཆོད་པ་ཕུལ། གསོལ་བ་བཏབ་བྱས་པས་ན་ཚུར་བྱིན་གྱིས་བརླབས་དགོས་ས་རེད། ཚེ་འདི་ལ་ཡ་དངོས་གནས། རྟོགས་པ་ཞིག་མ་བརྒྱབ་པ་ཡིན་ན། སྐྱེ་བ་རྒྱུན་མཐུད་ནས་ཡང་སྐྱེ་བའི་ཨང་ཀ་མ་འཁྲུག་པ་ཟིན། སྐྱེ་བ་རྗེས་མ་ལ་ཡང་དལ་འབྱོར་འབྱོར་བཅུ་ཚང་བའི་མི་ལུས་རྟེན་བཟང་ཐོབ་ནས། ཨ་ནི། རིམ་བཞིན་ཡང་སྐྱེ་བ་རྗེས་མ་ཡང་དེ་ལས་ཡང་ཡར་ཡར་སྐྱེ་བ་ནས་སྐྱེ་བ་ཡར་ཡར་འགྲོ་ཡ། དེ་འདྲས་ཅིག་ཁྱད་པར་ཡོད་ས་རེད། འོ་དེ་འདྲས་ཞུ་ཡ་ཡིན། ད། གནས་སྐོར་གྱི་ཕན་ཡོན་སྐོར་ལ་ཟིན་པ་ཡིན། ད་འདིའི་རྗེས་ལ་ཡ། རྡོ་རྗེ་གདན་གྱི་ད་གན་དྷོ་ལ་འམ། བོད་སྐད་དུ་དྲི་གཙང་ཁང་། འོ་འདིའི་སྐོར་ལ་ཞུ་ཡ་ཡིན། ད་གན་དྷོ་ལ། ད་ང་རང་ཚོ་སྤྱི་བཏང་གི་དེང་སང་སྐད་ལས་མང་ཆེ་མཆོད་རྟེན་རིན་པོ་ཆེ་ཞུ་གི་ཡོད་པ། གན་དྷོ་ལ་ཞུ་གི་ཡོད་མ་རེད། དྲི་གཙང་ཁང་ཞུ་གི་ཡོད་མ་རེད། ད་ཁ་ཤས་ཁ་ཤས་ཞུ་གི་ཡོད་ན་མ་རེད། མཆོད་རྟེན་རིན་པོ་ཆེ་མཆོད་རྟེན་རིན་པོ་ཆེ་ཞུ་གི་ཡོད་རེད། འོ་དེ་བཞེངས་མཁན་དེ་ཆོས་རྒྱལ་མྱ་ངན་མེད་ཀྱི་དུས་རབས་གསུམ་པ་ལ་བཞེངས་གནང་བཞག་ད་འདི་མཆོད་རྟེན་རིན་པོ་ཆེ་དབུ་རྩེ་ལ་ཡ་གསེར་གྱི། ཏོག་ཅིག་གི་འོག་ལ། དེ་འོག་གི་བུམ་པའི་བཟོ་ལྟ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བཞེངས་གནང་འདུག་བ། འོ་དེའི་ནང་ལོགས་ལ་ཡ། སངས་རྒྱས་ཀྱི་རིང་བསྲེལ་བྲེ་གང་ཕུལ་ཡོད་རེད་ད། ད་མཆོད་རྟེན་རིན་པོ་ཆེ་སྤྱིར། གནས་མཆོག་རྡོ་རྗེ་གདན་དེ་སངས་རྒྱས། 1001་དེ་ལས་སངས་རྒྱས་ཀྱི་ཡོད་ཞུ་གི་ཡོད་རེད་བ། ད་སངས་རྒྱས། བཞི་དེ་ལས་སངས་རྒྱས་ཟིན་པ་རེད། ད། དེ་ནང་ནས་སངས་རྒྱས་ཤཱཀྱ་ཐུབ་པའི་གི་རིང་བསྲེལ་དེ་རྣམས་ད་གཟུངས་གཞུག་ལ་ཕུལ་འདུག་བ། དེ་འདྲའི་གི་རྩ་ཆེན་པོ་ཞིག་བཞག་འདུག་བ་ད། ད་དཔེར་ན་མཆོད་རྟེན་འདི་ད་དར་རྒུད་འདྲ་ཞིག་ག་འདྲས་བྱུང་བ་རེད་ཟེར་ན། ད་མཆོད་རྟེན་དེ་རྒྱལ་བ་ཨ་ཤོ་ཀ་གིས། བཞེངས་ནས། ད་དེའི་རྗེས་ལ་ད་ལོ་མང་པོ་ཞིག་གི་རྗེས་ལ་ཉམས་ཆག་ཕྱིན་ནས། ད་མ་ག་དྷ་མ་ག་དྷ་ཟེར་ན་རྡོ་རྗེ་གདན་ཡན་ལག་བར་དང་མ་ག་དྷ། མ་ག་དྷ་ཡི་ཁྱིམ་བདག་འཆི་མེད་ཞེས་མཁན་ཞིག་གིས་ད་ཉམས་གསོ་ཞེ་པོ་ཡག་པོ་གནང་འདུག་བ། སྐབས་དེ་ལ། མྱངས་ནས། འདི་འདྲའི་ཞིག་གནང་ནས་ལོ་སྟོང་ཕྲག་གཅིག་འདི་འདྲའི་དཔེ་ད་ཡག་པོ་བྱུང་ཡོད་ས་རེད། དེ་ནས་ཡང་ཉམས་ཆག་བྱུང་ནས་འབར་མ་ད་ལྟ་དེང་སང་མ་ཡན་མར་ཟེར་གི་རེད་བ། འབར་མའི་ཡུལ་གྱི་ནང་པ་རྣམས་ཀྱིས་ཡང་ཉམས་གསོ་བྱས་ནས་ལོ་600་ཡག་པོ་ཞིག་གནས་ཡོད་ས་རེད། དེ་ནས་ད་ཉམས་ཆག་བྱུང་ནས་ད་རྒྱ་གར་གཞུང་རང་གིས་ད་སྔས་མ་རྒྱལ་རྒྱུད་དེ་ཚང་མ་རྫོགས་པ་ད་དེ། མ་ག་དྷའི་ཁྱིམ་བདག་འཆི་མེད། ཞུ་ཡ་དེ་གི་རྗེས་དེ་ནས་རྒྱ་གར་ནང་ལ་རྒྱལ་ཕྲན་རྒྱལ་ཕྲན་མང་པོ་ཡོད་རྒྱུ་དེ་ཚང་མ་ད་རྒྱ་གར་ཟེར་ཡ་དེ་ཧིན་དུ་སི་ཐན་ཟེར་ཡ་དེ་གཅིག་ཆགས་འགྲོ་རེད་བ། ཨ་ནི་འབར་མ་གི་ཉམས་གསོ་བྱས་དེ་ནས་རྒྱ་གར་གཞུང་རང་གི་ཉམས་གསོ་གནང་འདུག་བ། ཉམས་གསོ་གསུམ་པ། བཞི་པ་དེ་ལ་ཡང་ཡང་སླར་ཡང་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500་འཁོར་བའི་དྲན་རྟེན་གྱི་འཛམ་གླིང་རྒྱལ་སྤྱིའི་ཐོག་ནས་རྒྱ་ཆེན་པོ་ཞེ་པོ་ཞུས་རེད་བ། འདི་ང་རང་ཚོ་བོད་པའི་སྐུ་ཚབ་ཕེབས་ཡོད་དེ། འོ་འདི་སྐབས་སུ་ལ་ཡང་འདི་སྐབས་མཚམས་འདི་འདྲ་ཅིག་ལ་ཡང་རྒྱ་གར་གཞུང་དང་རྒྱ་གར་བྱང་ཆུབ་ཆོས་ཚོགས་ཐུན་མོང་ནས་འགྲོ་གྲོན་རྒྱ་ཆེན་པོ་བཏང་ནས་ཉམས་གསོ་ཞེ་པོ་ཅིག་གནང་བ་རེད། དེ་ནས་བར་སྐབས་ཤིག་ལ་ཡང་ད་ང་རང་ཚོ་བོད་རིགས་ཆོས་མཛད་ལགས་ཞུ་མཁན་ཞིག་ཁོང་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད་ཟེར་གྱི་འདུག་ཁོང་གིས་ད་སྐོར་ལམ་གཡས་གཡོན་དུ་དང་ལྕགས་རི་དང་འདི་བ་དངོས་གནས་ཉམས་གསོ་ག་ལ་གང་འཚམ་རྒྱ་ཆེན་པོ་གནང་ཡོད་ས་རེད། ད་ང་རང་ཚོ་བོད་རིགས་ཅིག་གི་འདི་ནང་ལ་ཡང་མཚན་འཁོད་བསྡད་ཀྱི་ཡོད་རེད། འོ་དེ་ད་དེ་ད་རིམ་པ་དང་མ་སོང་གཉིས་པ་དེ་ཞུས་ཟིན་པ་ཡིན། མཆོད་རྟེན་སུ་གིས་བཞེངས་ཡོད་མེད། མཆོད་རྟེན་བར་སྐབས་ཅིག་ཉམས་ཆག་ག་འདྲ་བྱུང་ཡོད་མེད། ད་རིམ་པ་གསུམ་པ་དེ་རྒན་རྡོ་ལགས། མཆོད་རྟེན་རིན་པོ་ཆེ་སྐྱོན་མ་བྱུང་གི་སྔོན་དུ་གཙུག་ལག་ཁང་། ད་མཆོད་རྟེན་འདི་གི་གཡས་གཡོན་ལ་ཡ་ག་རེ་ག་རེ་ཡོད་རེད་བྱུང་ཡོད་ན་ཟེར་ཡ་དེ་རེད། ད་འདི་གསུང་མཁན་དེ་སུས་གསུངས་ཡོད་རེད་ཞུས་པས་ན། མཐུ་སྟོབས་ཀྱི་དབང་ཕྱུག་ཆེན་པོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཞི་བ་ནས་དྲག་པོ་བྱེད་པ་ན་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་རྣམ་སྤྲུལ། མཐུ་སྟོབས་ཀྱི་དབང་ཕྱུག་ཆེན་པོ་རྭ་ལོ་ཙཱ་བ་རྡོ་རྗེ་གྲགས། ཁོང་ནཱ་ལེནྡྲ་ལ་བསླབ་པ་སློབ་གཉེར་ཞེ་པོ་ཅིག་བསྐྱོན་གནང་ནས་ལོ་མང་པོ་བཞུགས། རྡོ་རྗེ་གདན་ཟླ་བ་ལ་ཡ་ད་གནས་སྐོར་ལ་ཕེབས། ཟླ་བ་བསགས་སྦྱང་མང་པོ་གནང་། མུ་སྟེགས་པ་མང་པོ་ཚར་གཅོད་ནང་པ་ལ་བཀོད། བསྟན་པ་གི་བྱ་བ་རྒྱ་ཆེན་པོ་ཧ་ལས་པ་འདི་འདྲ་གནང་ཡོད་ས་རེད། ཁོང་ཕེབས་པའི་སྐབས་སུ་ལ་ཡ་ད་ནཱ་ལེནྡྲ་གི་དེ་ནས་ཚུར་ད་རྡོ་རྗེ་གདན་ལ་ཕེབས་ཡོང་དུས་ཙམ་པ། ད་རྡོ་རྗེ་གདན་གཡས་གཡོན་ལ་འདི་འདྲ་འདི་འདྲ་འདུག་གསུང་གི་ཡོད་ས་རེད། ད་དེའི་སྔོན་ལ་ཡ། ད་དེ་ཉམས་ཆག་དེ་ག་དུས་ཕྱིན་པ་རེད་ཟེར་བས་ན། 1205། འོ་དེ་འདྲའི་ཅིག་ལ་ཡ། ད་ཚོ་དུས་སང་ཏར་ཀི་ཟེར་བ་ཏར་ཀི། ཁ་ཆེ་ལུང་པ་རེད་ད། ཏར་ཀི་ནས་བག་ཏི་ཡ་ཁི་ལི་ཇི་ཟེར་མཁན་ཞིག་དམག་དཔོན་ཞིག་ཁ་ཤས་རྒྱལ་པོ་རེད་ཟེར་གི་རེད། ཁ་ཤས་དམག་དཔོན་རེད་ཟེར། འདི་རྒྱ་གར་གྱི་ལོ་རྒྱུས་སྨྲ་བ་དེ་གསུང་གི་ཡོད་རེད། ཁོ་འདུག་ཡོང་བྱས་ནཱ་ལེནྡྲ་བརྒྱུད་བྱས་ནཱ་ལེནྡྲ་ལ་བེད་ཁོ་རེ་ཤུལ་མེད་བཟོས་རྩ་མེད་བཟོས། དེ་ནས་ཚུར་ནཱ་ལེནྡྲ་ནས་བྱས་ད་ནི་ཧིལ་ས། ནཱ་ལེནྡྲ་ནས་ཧིལ་ས་ཟེར་ཚུལ་ཡང་མིན། ཐག་ཉེ་བར་ཧིལ་ས་དེ་ཚོ་གཏོར། དེ་འདྲའི་ཞེ་པོ་ཅིག་རྒྱ་ཆེན་པོ་ཞིག་བྱས་པ་ད་ཁོ། ད་འདི་གཏོར་བཅོམ་བྱས་ཡིན་དུས། ད་ནང་པ་རྟེན་གཞི་མང་པོ་ཅིག་ད་གཏོར་རྒོལ་བྱེད་ཡག་དེ་འདི་ནས་འགོ་བཙུགས་ཡིན་ས་རེད། ཁ་ཆེ་གིས་གཙོ་བོ་བྱས། ད་འདི་མཉམ་དུ་ལ་ཡ་ཧིན་དུ། ད་ལྟ་བྲཱ་མན་ཟེར་མཁན་དེ། ད་ལྟ་མགོ་ཀླད་དཀར་འདྲ་བྱས་རྒྱབ་ལ་མར་སྐྲ་ཡོད་མཁན་ཅིག་ཤང་ཀར་ཨ་ཅཱརྱ་ཡི་བརྒྱུད་པ། འོ་དེ་ཚོ་ལྟ་བ་མཁྲེགས་འཛིན། དེ་ཚོ་ལ་ད་དེ་ཚོ་དཔེ་དབང་ཆེན་པོ་ཞེ་པོ་ཅིག་ཡོད་རེད་རྒྱ་གར་ནང་ལོགས་ལ་ཡ། ཁོ་ཚོ་གིས་དཔེ་གཏོར་རྒོལ་ཆེན་པོ་ཞེ་པོ་བྱས། ཁོ་ཚོ་གཉིས་ཀ་ཧ་ར་བོ་རུ་བྱས་ནས། 1205། འོ་དེ་འདྲ་བྱས་ནས་གཏོར་རྒོལ་བྱས། འདི་གཏོར་རྒོལ་མ་བྱས་པའི་སྔོན་ལ་ད་གཙུག་ལག་རྡོ་རྗེ་གདན་གཡས་གཡོན་ལ་ག་རེ་ཡོད་རེད། མཆོད་རྟེན་རིན་པོ་ཆེ་གཡས་གཡོན་ལ། ད་སྤྱིར་བཏང་གི་རྡོ་རྗེ་གདན་འདི་འདི་གཡས་གཡོན་གྱི་ཁོར་ཡུག་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ད་ལྟ་ཀོང་ཀོང་ཏོག་ཙམ་ཞིག་མི་འདུག་ལར་ནས་མཆོད་རྟེན་རིན་པོ་ཆེ་ས་དོང་དཀྱིལ་མར་བཞེངས་ཀྱི་མ་རེད་པ། མཆོད་རྟེན་དང་དགོན་པ་གཙུག་ལག་ཁང་ག་འདྲ་བཞེངས་པ་ཡིན་ན། ཡ་ས་ཡ་མཐོ་ས་འདྲ་ཅིག་ས་གང་གང་འདྲ་པོ་ཅིག་དེ་འདྲའི་སྒང་ལ་བཞེངས་ཀྱི་རེད་མ་གཏོགས་པའི་ཀོང་ཀོང་ནང་བཞེངས་ཀྱི་མ་རེད་པ། ཀོང་ཀོང་དེ་ག་འདྲ་ཆགས་རེད་ཞུས་པ་ཡིན་ན། ད་བཤད་སྒྲོས་ལ་ཡ་ད་ཡིག་ཆ་དེ་འདྲའི་ནང་མི་འདུག་ད་ནང་པ་རྟེན་གཞི་མང་པོ་གཏོར་ཡོང་དུས། ད་ནང་པ་རྣམས་ཀྱིས་མཆོད་རྟེན་སྲུང་སྐྱོབ་བྱེད་ཡ་ཆེད་དུ་བྱེ་མ་དང་ས་དང་དེ་འདྲས་མཆོད་རྟེན་རིན་པོ་ཆེ་མར་གསར་སྦས་བཏང་པ་རེད་ཟེར་དགོས་རེད། པས་ཤིང་ལོ་མ་དང་དེ་འདྲ་བཟོ་འདི་འདྲས་འདི་འདྲའི་རྐྱེན་བྱས། གཉིས་ནས་ད་ལོ་སྟོང་ཕྲག་དེ་འདྲས་འགྲོ་ཡོང་དུས་རང་བཞིན་གྱིས་རྒྱལ་ཁང་རྙིང་པ་ཞེ་པོ་དེ་ཚོ་ག་ཡང་མ་བྱས་ན་ས་འོག་ལ་མར་དིམ་འགྲོ་གི་འདུག་གཡས་གཡོན་གྱི་ལྷག་པའི་བྱེ་མ་དང་ལོ་མ་དང་དེ་འདྲས་དེ་མར་མར་དེ་འདྲས་ཀྱི་རྐྱེན་ཡིན་ས་རེད། དེ་ནས་ས་འོག་ནས་ཡར་བཏོན་མཁན་དེ་དབྱིན་ཇི་གི་ཇ་ནར་ཕལ་ཆེར་ཀ་ལིང་ག་ཟེར། ཀ་ལིང་ག་ཡིན། ཀ་ལིང་ག་ཟེར་མཁན་ཅིག་གིས་ད་ས་འོག་ནས་བཏོན་འདུག་ཨ། ཁོ་རང་ཡང་སྐུ་དྲིན་ཆེན་པོ་ཞེ་པོ་རེད། ཇ་ནར་ཀ་ལིང་ག་ཟེར་ཡ་དེ། ནང་པ་གི་ད་སྐུ་གསུང་ཐུགས་རྟེན་མང་པོ་ཅིག་ས་འོག་ནས་བཏོན་པ་རེད། 1876ལ་མཆོད་རྟེན་དེ་ས་འོག་ནས་རྙེད་པ་རེད། དེ་ཡང་དབྱིན་ཇི་གི་ ཇེ་ནེ་རལ་ཀ་ལིང་ག་ཟེར་ཀ་ལིང་ག་ཟེར་མཁན་དེས་བཏོན་པ་རེད་ཟེར་གི་རེད། མཆོད་རྟེན་དེ་ཁོར་ཡུག་དེ་རྒྱ་ཆེན་པོ་ཞེ་པོ་ཅིག་སྔོན་མ། ད་ལྟ་ཁ་ཆེ་གི་ཕྱག་མཛོད་ཁང་དང་། ད་དེའི་ཁྲོམ་བཅས་རྒྱབ་ལོགས་ཐའི་ལེན་གྱི་དགོན་པ་བཅས་རྡོ་སྐུ་དབང་ཆོག་གནང་ས་དེ་ཚོ་ཕལ་ཆེར་ཁོར་ཡུག་འདི་ཚང་མ་ལ་ཡི་རྒྱ་ཁྱོན་འདི་ད་གཙུག་ལག་ཁང་དང་། དེ་མཆོད་རྟེན་ལ་སོགས་པའི་ན་བཤད་གྲྭ་ལ་སོགས་པའི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། ད་གཙུག་ལག་ཁང་12ཡོད་གསུངས་ཤག་གཙུག་ལག་ཁང་12ཡོད། དེ་གཙུག་ལག་ཁང་12དེ་ལ་ཡ། དཀོན་གཉེར། སིང་ག་ལ་གི་དགེ་སློང་དེ་འདྲ་300ཙམ་འདུག་བ། གཙུག་ལག་ཁང་དེ་ཚོ་ནང་ཁ་ཤས་ལ་ཡ་ད་དགེ་འདུན་པ་10འདྲ་པོ་ལྔ་འདྲ་པོ་ད་སྣ་ཚོགས་ཡོད་ས་རེད། གཙོ་བོ་གཙོ་བོ་ད་300ཅིག་ཡོད་ས་རེད། གཙུག་ལག་ཁང་དེ་ཚོ་གི་དབྱིབས་དེ་ད་ལྟ་གི་རྒན་ཚོ་ལ་མཆོད་རྟེན་རིན་པོ་ཆེ་ནང་བཞིན་ཡིན་པ་ལ་ནང་ཁང་པ་ཡོད་པ་དེ་འདྲའི་ཡོད་པ། དེ་ནས་འདི་ལྷོ་དང་ནུབ་ལ་ཕྱོགས་ལ་ཡང་ག་རེ་ཡོད་གསུངས་ཤག་ཞུས་པ་ཡིན་ན། འཕགས་པ་ལོ་ཀེ་ཤྭ་རའི་ལྷ་ཁང་སྤྱན་རས་གཟིགས་ཀྱི་ལྷ་ཁང་། སློབ་དཔོན་ཙནྡྲ་གོ་མི་ལ་དངོས་སུ་གསུང་བྱོན་ནས་ཞལ་བསྟན་ནས་གསུང་བྱུང་ནས་སྤྱན་རས་གཟིགས་ཀྱི་གཙོ་འཁོར་དགུ་ཡོད། དེ་ནང་བཞིན་གྱི་ཡང་བསྐྱར་བའི་སློབ་དཔོན་ཙནྡྲ་གོ་མི་ལ་ཡ་རྗེ་བཙུན་སྒྲོལ་མ་ཨ་ནི་གསུང་བྱོན་ནས་དབུ་རྒྱན་དང་མགུལ་རྒྱན་དང་སྙན་རྒྱན་དང་ཕྱག་གདུབ་དང་ཞབས་གདུབ་དང་ཚང་མ་རིན་པོ་ཆེ་རྒྱན་ཚང་མ་སློབ་དཔོན་ཙནྡྲ་གོ་མི་ལ་གནང་རེད་པ། ཨ་མ་ལགས་གཅིག་གིས་སློང་མོ་རྒྱག་ག་ཡོང་དུས་ལོ་རྒྱུས་རིང་པོ་རེད། འོ་དེ་གནང་པ་དེ་འོ་དེ་འདྲའི་གི་ཨ་ནི་རྗེ་བཙུན་སྒྲོལ་མའི་སྐུ་པའི་གསུང་བྱོན་བྱིན་རླབས་ཅན་དང་འོ་དེ་འདྲའི་ཅིག་ཡོད་འདུག་དེ་ནས་ནུབ་བྱང་ནང་ཕྱོགས་ལ་ཡ། ནུབ་དང་བྱང་གི་ཕྱོགས་ལ་ཡ། རྒྱལ་བ་འོད་དཔག་མེད་ཀྱི་ཞིང་བཀོད། ཞིང་གི་བཀོད་པ་རྡོ་ལས་གྲུབ་པ། སློབ་དཔོན་ཞི་བ་ལྷ་ཡིས་རབ་གནས་མཛད་བཞག་རྒྱུ། འདི་སྐུ་དེ་འདུག་སེ་མཇལ་གསོལ་བ་སྨོན་ལམ་རྒྱབ་དེ་འདྲ་བྱས་པ་ཡིན་ན། མཛེ་ནད་པ་དེ་ཚོ་འདྲ་ཨ་ནི་ཞི་བར་བྱེད་མཁན་གྱི་དེ་འདྲའི་གི་བྱིན་རླབས་ཅན་ཞིག་ཡོད་འདུག་ད་ཤར་དང་ལྷོ་ཕྱོགས་ལ་ཡ། དཔལ་ཧེ་རུ་ཀའི་ལྷ་ཁང་། དཀྱིལ་འཁོར་གྱི་རྣམ་པ། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་བཞེངས་ཏེ་ངོ་མཚར་ཅན་འདི་འདྲ་ཅན་འདུག་ད་རྭ་ལོ་ཙཱ་བ་ཆེན་པོས་གསུང་གི་ཡོད་ད། དེ་མ་ཟད་པའི་ཨ་མོ་གྷ་བཛྲ། ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་ད་རྣལ་འབྱོར་པ་ཆེན་པོ་རེད། རྭ་ལོ་ཙཱ་བ་སྔོན་ལ་ཡ། ཨ་མོ་གྷ་བཛྲ་རབ་གནས་མཛད་པའི་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ལྷ་ཁང་། འདི་ནང་ལ་འཇིགས་བྱེད་ཀྱི་ད་སྐུ་དང་དཀྱིལ་འཁོར་ལ་སོགས་པ་འདི་འདྲ་ཡོད་འདུག་པ། མུ་སྟེགས་ཨ་ནི་དུར་ཁའི་དམག་བཟློག་པའི་ལྷ་ཁང་རྫུ་འཕྲུལ་ཅན་ཞིག་དེ་འདྲ་ཞིག་ཡོད་འདུག་དེ་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས། མུ་སྟེགས་བཏུལ་བའི་ཆེད་དུ། ད་དེ་དུས་ནང་པ་ཞེ་པོ་དར་ལ་མུ་སྟེགས་པ་ཞེ་པོ་ཅིག་དར་ཁྱབ་ཆེན་པོ་རེད་པ། ཁོང་ཚོ་ཁོ་རང་ཚོ་ལ་ཨ་ནི་རྫུ་འཕྲུལ་སྟོན་ཡ་ཡོད་རེད། དཔེ་རིག་པ་བཏང་ཡ་ཡོད་རེད། མཐུ་བཏང་ཐུབ་ཀྱི་ཡོད་རེད། འབྲེལ་གཏུག་ཞེ་པོ་ཅིག་ཡོད་ས་རེད་པ། སློབ་དཔོན་པདྨ་འབྱུང་གནས་ཀྱིས་མུ་སྟེགས་པ་བཏུལ་ཡ་ཆེད་དུ་ལ་ཕུར་བུ་གི་སྒྲུབ་ཞག་གནང་འདུག་པ། འོ་དེ་གནང་ས་གི་ཨ་ནི་ལྷ་ཁང་འདི་འདྲ་ཅིག་ཡང་འདུག་འོ་དེ་ནང་བཞིན་གྱི་མགོན་པོ་ཕྱག་བཞི་པའི་ལྷ་ཁང་། རྡོ་སྐུ་རང་བྱུང་ཤིན་ཏུ་དཔེ་བཀའ་གཉན་པོ་ཞེ་པོ་ཅིག་ཨ་ནི་ཆོ་འཕྲུལ་ཅན་ཞིག་དེ་འདྲ་ཞིག་འདུག་འོ་ད་རྡོ་རྗེ་གདན་གཏོར་སྐྱོན་མ་བྱུང་གི་སྔོན་ལ་ཡ་དེ་འདྲའི་རྟེན་སྐུ་གསུང་ཐུགས་རྟེན་ཡོད། ད་འདི་རོབ་ཙམ་རོབ་ཙམ་གསུངས་ཡོད་ར། ཞིབ་ཅིང་ཕྲ་བ་གསུངས་ན་འདི་གི་ཚད་ཀྱི་ཁོ་ར་ཡོད་ཀྱི་མ་རེད། འདི་གི་ཚད་ཀྱི་མེད་པ་ཐག་ཆོད་པ་རེད། ད་གཙོ་བོ་གཙོ་བོ་དུ་གསུངས་ར། ད་ང་རང་ཚོ་གི་ད་གནས་སྐོར་བ་རྣམས་ཀྱིས་མཇལ་ཁ་འགྲོ་དུས་ཙམ་འདི་འདྲའི་སེམས་ཡིད་ལ་དྲན་བཞིན་པའི་ངང་ནས་མཇལ་ན་ད་དངོས་གནས་དྲང་གནས་ཀྱི་དོན་དང་ལྡན་པ་ཆགས་ཀྱི་ཡོད་རེད། ད་བཞི་པ་དེ་ལ་ཡ། ད་རྡོ་རྗེ་གདན། ད་ཉམས་ཆག་མ་བྱས་པའི་སྔོན་ལ་ཡ་ད། གཡས་གཡོན་གྱི་ཁོར་ཡུག་དེ་ག་འདྲས་ཞིག་ཡོད་རེད་ཞུས་པ་ཡིན་ན། ཤིང་ཏོག་རྣམ་པ་སྣ་ཚོགས་ཡོད་པ། སྨན་གྱི་རིགས་རྣམ་པ་སྣ་ཚོགས་སྐྱེས་པ། ཕྱོགས་ཐམས་ཅད་ནས་ཆུ་བཟང་པོ་འབབ་པ། སྤང་ལྗོངས་དང་མེ་ཏོག་དེ་འདྲའི་སྣ་མིན་སྣ་ཚོགས་དེ་འདྲ་སྐྱེས་བསྡད་ཡོད། དེ་ཚོའི་ནང་ལ་ཤིང་ནགས་དང་སྤང་དེ་ཚོ་སྐྱེས་ལ་ཡ། བྱ་རི་དྭགས་རྣམ་པ་སྣ་ཚོགས་ཁོ་རང་ཚོ་དེ་བག་ཕེབས་པོ་ངང་ལ་རྩེད་མོ་རྩེ་ནས་དེ་འདྲ་སྡོད་ཀྱི་ཡོད། ད་ཟ་ཡ་འཐུང་ཡ་ཚང་མ་དེ་ལ་ཕུན་སུམ་ཚོགས་པ་ཡོད་དུས། ལར་ནས་ད་འདི་གཡས་གཡོན་ཚང་མ་ཤུགས་ཆེ་བ་ནང་པ་ཡིན་དུས་ཙམ་པ་འཚེ་བ་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲས་ཞིག་ཡོད། གནས་འདིར་སླེབས་པ་ཙམ་གྱིས་ཉམས་དགའ་བ། རིག་པ་དྭངས་བ། དེ་ནས་ཀྱི་འགྲོ་སྙིང་མི་འདོད་པ་འདི་འདྲས་ཞིག་ཡོད། ད་དེ་ནས་ད་ལྔ་པ་དེ་ལ་ཡ། ད་ད་ལྟ་གནས་མཆོག་རྡོ་རྗེ་གདན་དུ་མཇལ་རྒྱུ་ཡོད་པ་ག་རེ་ག་རེ་ཡོད་རེད། ད་མང་ཆེ་གཏོར་བཅོམ་ཕྱིན་ཚར་བ། ད་འདི་ནང་ལོགས་ལ་ད་གན་དྷོ་ལ་མ་གཏོགས་པའི་མང་ཆེ་ད་སྐུ་ཆ་ཚང་ཡོད་མ་རེད་བ། མཆོད་རྟེན་ཡིན་ན་ག་རེ་ཡིན་ན་ཆ་ཚང་ཡོད་མ་རེད། ད་ཡིན་ན་འདི་ཚོ་ཤུལ་ཙམ་མཇལ་རྒྱུ་ཡོད་འདུག་པ་འདི། འདི་ངོ་སྤྲོད་ཞུ་ཡ་ཡིན། འདི་ངོ་སྤྲོད་ཞུ་ཡ་དེ་ཡང་ད་དངོས་གནས་བྱས་ན། ད་འདི་གནས་འདི་ཚོ་གི་ད་སྐུ་པར་བྱས་པས་ན་ས་18་ཕུལ་དགོས་ཡ་དེ་འདྲ་རེད་འདུག་ད་སྐུ་པར་དེ་འདྲའི་ཐབས་ཤེས་བྱས་མེད་ལ། གལ་སྲིད་དེ་འདྲ་ཐབས་ཤེས་ཐུབ་པའི་དབང་དུ་བཏང་ན་འདི་ལ་ས་སྐུ་པར་མང་པོ་ཞེ་པོ་ཆགས་འགྲོ་ས་རེད། ད་ཡིན་ན་ངས་གནས་སྐོར་རང་ཉིད་ད། གནས་སྐོར་བ་རང་ཉིད་མཆོད་རྟེན་རིན་པོ་ཆེ་མཇལ་ཁ་འགྲོ་དུས་ཕྱག་གཡས་དང་གཡོན་འདི་ལ་གཞི་འཛིན་གྱི་ཡོད། འདི་ཡག་པོ་ཅིག་ལྕགས་ཁ་ཤས་གསན་པས་ན་ཕལ་ཆེར་དབུ་ཚོས་འགྲོ་གི་རེད་བསམ་གྱི་འདུག་འདི་མཉམ་དུ་ལ་ཡ། རྡོ་རྗེ་གདན་གན་དྷོ་ལ་གི་ཤར་ལྷོ་ནུབ་བྱང་ལ། ཕྱོགས་དེ་ལ་བལྟས་ཀྱི་ཡང་འགྲེལ་བཤད་ཞུ་དགོས་ཡ་དེ་འདྲ་ཡོད། སྐུ་པར་ཕུལ་དགོས་ཡ་དེ་འོ་དེ་འདྲ་ཞིག་རྡོ་རྗེ་གདན་སྐུ་པར་ཕུལ་དགོས་དེ་གོ་བ་ཡོད་མཚན་དེ་འདྲ་ཡིན་ཞུ་ཡ་ཡིན། ད་དེ་ནས་གནས་སྐོར་བ་འདི་ནས་ཡ་ད་མཆོད་རྟེན་རིན་པོ་ཆེ་མཇལ་ཁ་ཕེབས་པའི་སྐབས་སུ་ལ་ཡ། ད་ལུས་བཤེར་བཏང་ས་དང་པོ་དེ་ནས་ཡར་འདུག་ཕེབས། དེ་ནས་ཡར་ཕེབས་ཚར་སོང་ན། ལུས་བཤེར་བཏང་ས་གཉིས་པ་མ་སླེབས་ཚེ། གནས་སྐོར་བ་རང་ཉིད་ཕྱག་གཡོན་ཕྱོགས་ལ་ཕར་ཕེབས་ཡིན་ན། རྒྱ་གར་ཚོང་ཁང་ཁ་ཤས་ཤིག་ཇ་བཙོང་མཁན་དེ་འདྲ་འདུག་བ་དེ་ནང་། འོ་དེ་ཧ་ཧ་དགོད་པའི་དུར་ཁྲོད་ཟེར་ཞུ་གི་ཡོད་རེད། དེའི་ནང་ལོགས་ལ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་རྡོ་ལ་ཡང་བཞེངས་བཞེངས་པའི་དུས་འཁོར་བློས་བསླངས་ཀྱི་དཀྱིལ་འཁོར་ཡིན་ཟེར་ཞིག་མཇལ་ཡོད་རེད། འདི་མཇལ་ཁ་ལ་ཕེབས་གནང་། ད་དེ་མཇལ་ཁ་ཕེབས་པའི་སྐབས་སུ་ལ་ཡིན་གཅིག་མིན་གཅིག་ཞབས་བཅགས་བཏིང་གནང་དགོས་རེད། རྒྱ་གར་པཎ་ཌི་ཅིག་ལྟ་བུ་པཎ་ཌི་རླུང་ལངས་པོ་ཅིག་ཡོད་ད། ཞབས་བཅགས་དེ་ཡིན་གཅིག་མིན་གཅིག་ཕེབས་གནང་། དེ་ནས་སྒོར་མོ་ལྔ་དྲུག་དེ་འདྲ་ཞིག་ཕུལ་བཞག་ན་ཨ་ནི་ཁོ་ཟ་སྒོ་ཡོད་ཙང་ཁོས་དག་པ་ཡག་པོ་རྒྱག་གི་རེད་བ། དེ་མེད་ན་འདི་བར་འདི་བར་བོར་བརླག་བཏང་ཡ་ཉེན་ཁ་ཡོད་རེད། འདི་ནས་ཕར་དེ་རྒྱབ་ལོགས་ལ་མར་ཕེབས་ན་དུར་ཁྲོད་རང་ལ་དེ་ཞབས་བཅགས་བསྣམས་ན་འགྲིག་གི་བར་དེ་ནས་མར། དེ་ནས་ད་མར་ཕེབས་འདི་ཧ་གོ་བའི་དུར་ཁྲོད་མཇལ་ཚར་བའི་རྗེས་ལ་ཡ། ཨ་ནི་ལུས་བཤེར་བཏང་། ལུས་བཤེར་བཏང་ས་གཉིས་པ་དེ་འདི་ནི་རྒྱལ་སྒོ་ལ་མར་འཛུལ་ནས། ད་མཆོད་རྟེན་ཡོད་ས་ལ་ཞལ་ཡར་ཁ་ཐུག་ལོག་ནས། སོ་སོ་རང་ཉིད་ཀྱི་ཕྱག་གཡས་ཀྱི་ཕྱོགས་ལ་ཡར་ཕར་ཏེ། གླིང་སྐོར་གྱི་ཟུར་དེ་གི་མཆོད་རྟེན་དཀར་པོ་ཆུང་ཆུང་དེ། འོ་དེ་ཡོད་ས་ལ་སྔ་མ་སངས་རྒྱས་བཅོམ་ལྡན་འདས། དེ་ལ་བཞུགས་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། སྤྱན་ནས་མེ་འོད་ཟེར་འཕྲོས། ད་འདི་བྱང་ཆུབ་ཀྱི་ཤིང་མ་ཡིན་པ་ཤིང་ཚང་མ་ཨ་ནི་མེ་སྲེག་བཏང་ནང་དུ་བཏང་རྗེས་འདིའི་སོལ་བ་དེ་སྤུངས་ནས། ཕ་གི་བྱང་གི་ཕྱོགས་ལ་བྱང་ཆུབ་ཀྱི་ཤིང་དེ་སོལ་བ་སྤུངས་པའི་ཤུལ་ཡིན་ཟེར་གྱི་ཡོད་རེད། ད་དེ་ནས་མར་རྡོ་བརྒྱ་ལ་མར་བབས་ནས་མར་ཕེབས་པས་ན། བར་སྐོར་དང་། ཡར་མཆོད་རྟེན་རིན་པོ་ཆེ་མཇལ་ཁ་འགྲོ་ས་དཀྱིལ་ད་ག་རང་ལ་སྔས་མ་ཡིན་ན། ལོ་30་ཟིན་ངེས་ལ། ད་30 ད་20 30ཞིག་སྔོན་ལ་ཡ། དེ་དཀྱིལ་ལ་རྡོ་ཡི་ཀ་བ་བྱས་པ་རེད། ཀ་བ་རིང་པོ་ཞིག་ད་ངས་མཆོད་རྟེན་རིན་པོ་ཆེ་སྐུ་པར་ཕུལ་དགོས་ཡ་ད་འོ་འདི་ན་ཀ་བ་དེ་གསལ་བསྡད་ཡོད་རེད། ཀ་བ་འདིའི་སྟེང་དུ་མར་མེ་གི་ཕྲེང་བ་ཡོད་ཟེར་བ་རེད། མར་མེ་གི་ཕྲེང་བ། ཉིན་མཚན་དུས་དྲུག་ཏུ་འབར་སྡོད་ཡོད་ས་རེད། ད་ཡིན་ན་ཀ་བ་དེ་བཀོག་ཚར་ཤག་ད་འདི་འདྲ་ཞིག་བྱུང་ཡོད་ཀྱི་རེད་དགོངས་ཡ་རེད་ད། ལས་དག་པོ་ཡིན་ན་མར་མེ་ཕྲེང་བ་དང་མཇལ་གྱི་ཡོད་རེད་བ། ད་དེ་ནས་མར་ཡར་མར་ཕེབས་ནས་ཁ་ཐུག་ཡར་ཕེབས་སོང་ན། གང་འཚམ་ཅིག་ནས་མཆོད་རྟེན་རིན་པོ་ཆེ་མ་སླེབས་ཏེ། གནས་སྐོར་བ་རང་ཉིད་ཀྱི་ཕྱག་གཡས་ཕྱོགས་ལ་ཡ། ཀ་པཱ་ལི་མ་ཁ་སྦུབ་བཞག་རྒྱུ་ནང་བཞིན། ཁང་པ་ཆུང་ཆུང་ཅིག་རེད། རྡོ་བཀྱག་རིང་པོ་ཞིག་སྒང་ལ་ཡར་བྱས། སྒོ་མེད་ཞིང་སྒེའུ་ཁུང་མེད་པ་ཞིག་འདི་གི་མདོག་དེ་ཟིང་སྐྱེ་བྱས། ད་ལྟ་སྐུ་པར་དེ་ནང་མཇལ་གྱི་རེད། འོ་དེ་དུས་སང་སྒོ་ལྕགས་བརྒྱབ་བཞག་འདུག་སྔོན་མ་ཡིན་ན་ཕྱེ་བཞག་གི་རེད། ད་དཀོན་གཉེར་ལས་ཞུས་རྗེས་སྒོ་ལྕགས་ཕྱེ་བ་ཡིན་ན་དེ་ནང་ལོགས་ཨ་མཆོག་ཉལ་ས་ཞིག་རེད། འགྲོ་གྲོན་ག་རེ་ནས་ཟེར་ད་དེ། འདི་ཡར་འཛུལ་ནས་སོ་སོ་གི་ཕྱག་གཡོན་ཕྱོགས་དེ་ཚུར་གཟིགས་པ་ནི་རྩིག་པ་འདི་ལ་ཨི་ཁུང་ཅིག་ཡོད་རེད། འོ་དེ་ལ་ཡང་ནང་ལོགས་ཨ་མཆོག་ཉན་པས་ན་ཆུ་ཡི་སྒྲ་དང་། ཅིག་གི་ངང་པའི་སྒྲ་ལ་སོགས་པའི་དེ་འདྲ་གོ་གི་ཡོད་ཟེར་བ་རེད། ཡང་བཤད་སྒྲོས་གཅིག་ལ་ཡ། ཚེ་སང་དེ་སང་ལ་ཡ། དུང་རྒྱ་གླིང་གི་སྒྲ་གོ་གི་ཡོད་ཟེར་བ་རེད། ད་འདི་ཉན་རག་པ་ཡིན་ན། ཡིན་གཅིག་མིན་གཅིག་ཉན་ལས་འདི་ན་ཕུ་རྒྱག་པ་རེད། ཕུ་མ་རྒྱག་འདི་ན་དུག་སྦྲང་འཛུལ་སྡོད་རེད། ཡང་ཡག་པོ་མ་བྱས་ན་དུག་སྦྲང་ཨ་མཆོག་ནང་འཛུལ་ཡག་གི་ཉེན་ཁ་ཡོད་རེད་ཞུ་ཡ་ཡིན། དེ་ནས་ཡར་ཕེབས་ནས་སོ་སོ་ཕྱག་གཡོན་གྱི་ཕྱོགས་ལ་ཡ། སྒྲོལ་མ་གསུང་བྱོན་མ་ཆུ་ཀླུང་སྒྲོལ་མ་ཞུ་བ་རེད། ཇོ་བོ་རྗེ་ལ་ཡ་གསུང་བྱོན་ཆུ་ནང་ལ་མི་སྲོག་བསྐྱབས། སྔོན་མ་ལོ་རྒྱུས་ཞུས་ཚར་རེད། ཆུ་ཀླུང་སྒྲོལ་མ་གསུང་བྱོན་མ་རེད། ད་ཐུགས་སྣང་གནང་དགོས་ཡ་གཅིག་ལ་ཡ། འོ་དེ་གི་སྒྲོལ་མ་གསུང་བྱོན་མའི་མདུན་ད་ག་རང་ཆུ་ལོག་དེ་ལ་ཡ། སོ་སོ་གི་ཕྱག་གཡས་ཕྱོགས་དེ། དབང་ཕྱུག་གི་སྐུ་གཅིག་བཙུགས་ཤག་ད་དེ་རྒྱ་གར་དེ་ཚོ་ཧིན་དུ་དེ་ཚོ། ཕྲུ་གུ་ལོ་ཕལ་ཆེར་དྲུག་བདུན་དྲུག་སླེབས་པ་འདྲ་དྲུག་བདུན། འོ་དེ་ཐུགས་སྣང་ཆེད་དུ་ཞུས་པས། ད་འདི་ལས་ཁ་བཏགས་འདི་འདྲའི་གཡོགས་ཤག་ང་ཚོ་མི་ཧ་མ་གོ་དེ་འདྲ། བྱས་ཙང་ཤེས་ནས་དད་པ་ཐོབ་པ་དགོས་ཟེར་ཡ་དེ། ད་གང་ལྟར་ཧིན་དུ་དབང་ཆེན་པོ་རེད་བ། རྒྱ་གར་ནང་པ་དེ་ཚོ་ཤུགས་མེད་པ་ཞིག་ཡིན་ན་རྣམ་པ་ཚོ་ངས་འདི་སྐུལ་སློང་ཞུ་དགོས་པ་མ་རེད། ད་ཁྱེད་རང་ཚོ་འདི་ཧིན་དུ་སྐུ་ཚུལ་ག་རེ་ཡིན་པ་ནང་པ། རྟེན་འདི་འདྲའི་ལས་འདི་གསུང་རྒྱུ་ཡོད་མ་རེད། ང་རང་ཚོ་སྐྱབས་བཅོལ་རེད། རྒྱ་གར་ནང་པ་ཁོ་རང་ཚོ་ལབ་ཐུབ་ཀྱི་ཡོད་མ་རེད། དེ་མ་ཟད་པའི་འབར་མ། ཐའི་ལེན། ཤྲི་ལང་ཀ། ཐའེ་ཝན། རྒྱ་མི་ལ་སོགས་པའི་ཁོ་ཚོས་ག་ལབ་མ་ཐུབ། ང་ཚོ་ག་ནས་ལབ་ཐུབ། ང་རང་ཚོ་གནས་ཡག་ཐུབ་ཚོ་རྗེས་གསོལ་བ་སྨོན་ལམ་རྒྱབ་འཇམ་ཐིང་ཐིང་དཔེ་བཞག་ན་ཡག་པོ་རེད། འདི་མཁྱེན་དགོས་རེད། མ་མཁྱེན་པས་ན་འདི་ཡང་དངོས་གནས་གཅིག་ནང་པའི་སྐུ་ཞིག་ཡིན་ས་རེད་བསམ་བྱས་ཨ་ནི། དེ་འདྲ་བྱེད་ཡ་ཉེན་ཁ་རེད། དུས་སང་དེ་འདྲ་ཡོང་གི་རེད་བ། ཨ་ནི་གཅིག་གི་ཕྱི་རོལ་པ་ལྷ་དེ་འདྲ་ནང་པ་རེད་ཟེར་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་ཁག་རེད། ཁོ། འཇིག་རྟེན་དྲེགས་པ་ལ་ཚུད་སོང་ཕྱི་རོལ་པ་ལ་ཚུད་སོང་ན་དེ་ག་བཞག་རྒྱུ་རེད་མི་འདུག་ཨ་ནི་འདི་ལ་འགྲེལ་བཤད་མང་པོ་རྒྱག་བསྡད་ཡོད་མ་རེད། དཔེར་ན་མཚོ་མཐའ་གླང་སྣ་ཟེར་ཡ་འདི། ཕྱི་རོལ་པ་ལྷ་རེད་ག་ནས་ཤེས། མཚོ་མཐའ་གླང་སྣ། ཕྱི་རོལ་པ་ལྷ་དེ་ནང་པའི་ལྷ་ཆགས་ཀྱི་ཡོད་མ་རེད། དེ་ནང་བཞིན་གྱི་ཡང་མཚོ་མཐའ་གླང་སྣ་ཞིག་ནང་པའི་གི་ལྷ་དེ་འདྲ་ཡོད་ཆོག་རེད་བ། དཔེར་ན་བསྟན་འཛིན་བཀྲ་ཤིས་ཟེར་མཁན་དེ་མང་པོ་རེད་བ། ཡོད་ཆོག་རེད། ཀླུ་སྒྲུབ་ཟེར་ཡ་དེ་འདྲའི་གཉིས་ཡོད་རེད་གསུང་གི་འདུག་དཔལ་མགོན་འཕགས་པ་ཀླུ་སྒྲུབ། དབུ་མ་རྩ་བ་ཤེས་རབ་གསུང་མཁན་དེ་གཅིག་མི་ཤེས་པ་མ་རེད། དེ་འདྲ་ཡོང་ཆོག་མིང་འདྲ་བོ། མིང་འདྲ་བོ་དེ་ལས་འཁྲུལ་ནས་གཅིག་པ་རེད་ཞུས་ན་དེ་འགྲིག་གི་ཡོད་མ་རེད་ཞུ་ཡ་ཡིན། དེ་ནས་མཆོད་རྟེན་རིན་པོ་ཆེ་ཡང་མཇལ་ཁ་འགྲོ་དུས། བྱང་གི་ཕྱོགས་ལ་སོ་སོ་ཕྱག་གཡས་ཕྱོགས་ལ། མཆོད་རྟེན་གྱི་ལྡེབས་དེ་ལ་ཡང་སྒྲོལ་མ་སྐུ་གཅིག་ཡོད་པ་དེ་ཡང་སྒྲོལ་མ་གསུང་བྱོན་རེད། ཁ་ཤས་སྤྱན་རས་གཟིགས་སྤྱན་རས་གཟིགས་མ་རེད། ཞབས་གཡས་བརྐྱང་གཡོན་བསྐུམ་ཅིག་བཞུགས་པ་རེད། འོ་དེ་དེ་ཡང་རྗེ་བཙུན་སྒྲོལ་མ་ལ་གསུང་བྱོན་པ་རེད། དེ་འདྲའི་གསུང་གི་ཡོད་རེད། ཁ་ཤས་ཀྱིས་ཧུ་ལུ་ཏཱ་ར་ཞུ་གི་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཇལ་དར་ཚང་མ་ལ་མེ་ཏོག་ཕྲེང་བ་ཕུལ་ནས་གཅིག་ལྷག་ནས། ད་འདིར་སུ་ལ་ཕུལ་དགོས་ན་དགོངས་ཏེ་སྒྲོལ་མས་ང་ལ་བཏང་ཤོག་དེ་གསུང་སྒྲོས་རེད། གནས་ཡིག་ནང་དེ་འདྲ་མི་འདུག་ད་གསུང་སྒྲོས་དེ་ཞུ་བཞིན་ཡོད་ངག་རྒྱུན། ད་དེ་ནང་ལོགས་ལ་མཆོད་རྟེན་ནང་ལོགས་ལ་ཡར་ཕེབས། ད་མཁྱེན་རྟོགས་སླད་དུ་ཞུ་ཡ་ཡིན། ཐུབ་དབང་རིན་པོ་ཆེ་སྐོར་ལ་ཞུ་ཡ་མེད། ཐུབ་དབང་རིན་པོ་ཆེ་གི་མདུན་དེ་ས་ཆ་སྟོང་པ་ཡོད་ས་བྱས། དངུལ་སྒམ་ཆེན་པོ་གཉིས་ཀྱི་དཀྱིལ་དེ་ལ་ཡ་ཤིང་སྒྲུབ་གཞི་ཞིག་ཡོད་རེད། ད་འདི་ཡར་མར་མཇལ་བའི་སྐབས་སུ་ལ་མི་ཚང་ཁ་སྟབས་བདེ་པོ་ཅི་ཡང་མེད། འདིར་རྐང་པ་ཐོགས་བྱས། ཤིང་སྒྲུབ་གཞི་དེ་ཁྱེད་ཚོ་ག་རེ་བྱས་ནས་བཞག་ཡིན་ན་ཟེར་ནས་བྱས། ད་དེ་འདྲའི་དགོངས་ངེས་འདི་འདྲ་བྱུང་ཡོད་ཀྱི་རེད། ག་ལ་གང་འཚམ་ཅིག་སྣང་བ་བྱུང་ཡོད་ཀྱི་མ་རེད། དེ་ལས་གནའ་སྔ་མོ་པའི་དབང་ཕྱུག་གི་ལིང་ག་ཡོད་ཟེར་གོ་ད། ལིང་ག་དེ་ལ་བཙུགས་བྱས་དམར་མཆོད་བྱས། མུ་སྟེགས་ཀྱི་རྫོགས་ཀྱི་ད་ལྟ་བྲ་ཧ་མན་ཟེར་གྱི་འདུག་འོ་ཙི་ཙི། ལྷ་ཁང་ཚང་མ་ཁོ་ཚོ་ལ་ཤོར་བ། ཤང་ཀར་ཨ་ཅཱརྱ་གི། འོ་དེ་འདྲའི་ཁོ་ཚོ་ལ་ཤོར་ནས་སིང་ག་ལ་ཡི་སྐྱེས་བུ་སྙིང་སྟོབས་ཅན་དགེ་བསྙེན་དྷརྨ་པཱ་ལ་རྒྱ་གར་གཞུང་ལ་ཁྲིམས་གཏུགས་བྱས་ནས་ལིང་ག་དེ་ཐེབས་ཆག་ཅིག་མཆོད་རྟེན་གྱི་ཕྱི་ལོགས་ལ་མར་བཏོན་ཐུབ་ཙམ་བྱུང་། རྦད་ཁོ་རང་བཏོན་ཐུབ་ཡོད་མ་རེད། ད་སྔས་མ་འདུག་པ། བྱང་གི་ཕྱོགས་ལ་བྱང་ཆུབ་མཆོད་རྟེན་ཟུར་དུ་བ་ཞིག་ལིང་ག་ཅིག་ཡོད་རེད། ད་དེང་སང་ཡོད་ན་མེད་ན་འོ་དེ་རེད་ཟེར་ལབ་དགོས་ཁ་ཤས། ད་འདི་ཤིང་འདི་བཞག་པས་འདི། ཨོ་ཡ་ནང་པ་ཚོ་ཁྱེད་རང་ཚོ་བསམ་བཏང་བར་གདའ། སྔས་མ་འདི་འདྲ་བྱས་པར་གདའ་ཟེར་ནས་དྲན་རྟེན་གྱི་ཆེད་དུ་བཞག་པ་རེད། ད་ཡིན་ན་དེང་སང་ཧིན་དུ་གི་འདི་ལ་ཡང་ཁེ་ཕན་ལེན་བྱས། ཁོ་ཚོ་ག་རེ་ལབ་དགོས་རེད་ཟེར་ན། འདི་འོག་ལ་ཡང་དབང་ཕྱུག་གི་ལིང་ག་རང་བྱོན་ཡོད་ཟེར་གི་རེད། ད་རྒྱ་གར་ཨ་ཅེ་དེ་འདྲས་ད་མཆོད་མཇལ་ཡོང་པའི་སྐབས་སུ་ལ་ངས་དེ་མཐོང་མ་སོང་། འདི་ལ་ལྟ་ཞོན་བསྡད་ཀྱི་འདུག་ས། སྤུ་གུ་སློང་གི་ཡོད་རེད་བ། རྡོ་རྗེ་གདན་ལ་ཡ་མཆོད་མཇལ་ཞུ་མཁན་ནང་པ་ལས་ཧིན་དུ། ནང་པ་30%ཡོང་གི་ནས་ཧིན་དུ་70%ཡོང་གི་རེད། ཧིན་དུ་ལྷ་ཁང་བརྩི་བ་རེད་ཁོང་ཚོ། ལ་ནི། བཅོམ་ལྡན་འདས་བིཤ་ནུ་སྤྲུལ་པ་ཡིན་ཟེར་གོ་ར། ཧིན་དུ་ཞེ་པོ་ཅིག་ཡོང་གི་རེད། འོ་དེ་མཁྱེན་རྟོགས་ཀྱི་སླད་དུ་ཞུ་ཡིན་འདུག་མཁྱེན་དགོས་རེད་བ། ནི་སྤུ་གུ་ཚོ་ལ་འགྲེལ་བཤད་རྒྱག་དགོས་རེད་འདི། ད་དེ་ནས་ཕར་ཕྱིན་ནས། བྱང་གི་ཕྱོགས་ལ་ཆུ་རྫིང་བུ་འདི། ཀླུ་ཡི་རྒྱལ་པོ་བྲོ་བརྡུང་གནས་ཡོད་ཟེར་བར་བུ་གའི་ནང་ལ། དེ་ལས་སངས་རྒྱས་སྐུ་གཅིག་བཞེངས། སྦྲུལ་གྱི་གདེངས་ཀ་ཅིག་སྡོད་དོ། འདི་རྒྱ་གར་ཚོ་བཞེངས་རྒྱུ་རེད། རྒྱ་གར་ནང་པ་དེ་ཚོ་ཁས་ལེན་མ་འདུག་ས། སངས་རྒྱས་འདི་ལས་སྒོམ་རྒྱག་ནས་བཞུགས་དུས་དང་ཆར་རླུང་དང་འདི་འདྲ་བྱས་བྱས་གནོད་པ་མ་ཡོང་ཅིག་སྦྲུལ་འདི་གིས་སྲུང་གི་རེད་ཟེར་བ་དང་ཁོ་རང་ཚོ་བཤད་སྲོལ་རེད། ད་འདི་ནས་བྱང་ཆུབ་ལྗོན་ཤིང་གི་ཡོད་ས་ལ་སླེབས། བྱང་ཆུབ་ལྗོན་ཤིང་དེ་སྡོང་པོ་གཅིག་མ་རེད། སྡོང་པོ་གཉིས་ཡོད་རེད། དེ་གི་རྩ་བ་དེ་འོག་ལ་ཡ་རྡོ་རྗེ་རྒྱ་གྲམ་གྱི་ས་གཞི། ས་གཞི་འདི་ལྟེ་བ་གི་ལ་བྱང་ཆུབ་ལྗོན་ཤིང་གི་རྩ་བ་དེ་གནས་ཡོད་ཟེར་གོ་རེད། བྱང་ཆུབ་ལྗོན་ཤིང་འདི་མ་སྐམ་པ་མ་རྙིད་པ། དཔེ་དབྱར་དགུན་མེད་པ་དེ་ཞེ་པོ་ཅིག་དཔེ་གཟི་མདངས་ཅན་འོད་འཕྲོ་ནས་སྡོད་ཀྱི་ཡོད་ཟེར་བ་རེད། བྱིན་རླབས་ཅན། སངས་རྒྱས་བྱང་ཆུབ་ལྗོན་ཤིང་དེ་ལ་སྐུ་རྒྱབ་གཏད་བྱས། མངོན་པར་རྫོགས་པར་སངས་རྒྱས་པ་རེད་བ། ཨོ་ད། མཁྱེན་དགོས་ཡ་གཅིག་ལ་ཡ། སངས་རྒྱས་བྱང་ཆུབ་ལྗོན་ཤིང་དེ་ལས། ད་སངས་རྒྱས་པའི་སྐབས་སུ་ལ་འདི་མཆོད་རྟེན་དང་གང་ཡང་ཡོད་མ་རེད། ད་ཡང་ཁ་ཤས་འདི་སྔས་མ་ནས་མེད་འགྲོ། གོང་མི་སྲིད་པ་མ་རེད། གང་ཡང་ཡོད་མ་རེད། བྱང་ཆུབ་ལྗོན་ཤིང་འདི་མི་ཞིག་ཡོད་མ་རེད། ཕ་ཆོས་པའི་ཆུ་རྫིང་བུ་དེ་དཔེ་ཅན་ཡོད་ས་རེད། ཚང་མ་ཤིང་ནགས་དང་སྤང་ལྗོངས་རེད་འདུག་ག་རེད་ཞུ་ཡིན། བྱང་ཆུབ་ལྗོན་ཤིང་འདི་གི་ཐད་ལ་ཡ། འདི་གི་མདུན་དེ་ལ་མཆོད་རྟེན་གྱི་ལྡེབས་དེ་ལ་ཡང་སངས་རྒྱས་སྐུ་ཅིག་ཡོད་རེད། སྐུ་འདི། སངས་རྒྱས་སངས་རྒྱས་པའི་རྗེས་ལ་བྱང་ཆུབ་ལྗོན་ཤིང་ལ་སྤྱན་མི་འཛུམ་པ་འདུག་ཟེར་ནས་བཞུགས་རེད་བ་ད། འོ་འདི་གི་མཚོན་དོན་འདྲ་ཅིག་རེད་ཟེར་སྐུ་འདི། འོ་ད་དེ་ནི། སངས་རྒྱས་དུས་གཉིས་པ་ལ་ཡར་བཞེངས་ནས་ཞབས་རྗེས་ཆ་གཅིག་བཞག་གནང་རེད། དེ་ནས་དགོངས་པ་རྫོགས་ནས་ད་ཕེབས་ཡོང་དུས་ན་ཞབས་གཡས་གཡོན་ཡ་བྲལ་བ་ལྔ། འདི་ནས་ཡང་གང་འཚམ་ཅིག་ནས་ཡར་བཞེངས་ནས་བཞུགས་འདུག་བཞུགས་ཏེ་ཡུད་ཙམ་བཞེངས་པའི་ཞབས་རྗེས་ཆ་གཅིག་འོ། དེ་འདྲའི་ཞབས་རྗེས་བཞག་གནང་འདུག་དེང་སང་ཆ་གཅིག་དང་ཡ་གཉིས་མི་ཤེས་ཡོད་མ་ད། ཆ་གཅིག་དེ་བྱང་ཆུབ་ལྗོན་ཤིང་མདུན་དེ་རྡོ་གོག་གོག་གཉིས་དེ་རེད་དེ་གོ། ཡ་གཉིས་དེ། ད་ལྟ་ཆུ་ཀླུང་སྒྲོལ་མ་གསུང་བྱོན་མ་འདིའི་ཟུར་དེ་ནས་མར་ཕེབས་པས་ན། ཨ་ནི་ལྷ་ཁང་ཆུང་ཆུང་དེ་འདྲའི་མཐའ་དེ་ལ་བཞག་བཞག་རེད། ད་སྔ་མ་ཡིན་ན། ད་ཕྱིས་སུ་ག་པར་བཞག་ཡོད་ན། ད་དེ་ནས་མཆོད་རྟེན་རིན་པོ་ཆེ་གི་བྱང་གི་ཕྱོགས་ལ་ཡ། རྡོ་གྲུ་བཞི་སྟེགས་ལྡན་འདི་ག་ལ་ནི་མེ་ཏོག་པད་མ་དེ་འདྲའི་12བྱས་པ་ཡིན། སངས་རྒྱས་ཀྱི་ཞབས་བཅགས་པའི་ཤུལ་ཡིན་ཟེར་གྱི་རེད། ད་ཐའི་ལེན་དང་རྒྱ་མི་དང་སི་ལང་ཀ་དུ་འདི་ལ་མེ་ཏོག་གི་མཆོད་པ་ཞེ་པོ་ཅིག་ཕུལ་གྱི་རེད། དེ་ནས་ད་ཤིང་གཅིག་ཞུ་ཡ་བྱས་ཤག་མཆོད་རྟེན་སྒང་གི་བང་རིམ་གཉིས་པ་ལ་ཡ། དེ། ཐུབ་དབང་རིན་པོ་ཆེ་སྒང་ལ་ཡ། ཡང་སྔོན་མ་ཐུབ་དབང་རིན་པོ་ཆེ་གཅིག་ཡོད་རེད། ང་རང་ཚོ་བོད་ཀྱི་ཇོ་བོ་ཤཱཀྱ་མུ་ནེ་དང་འོ་དེ་ལ་བཞུགས་ཡོད། དེ་ནས་བོད་རྒྱ་ནག་མ་དེ་འདྲ་རྒྱ་ནག་ལ་ཨ་ཅེ་རྒྱ་བཟའ་གི་བསྟན་རྒྱལ་ལ་ཡ་བོད་ལ་དེ་འདྲ་བཞུགས་ར། འོ་དེ་དེ་འདྲ་རེད། ད་དེ་ནས་མར་ཕྱིན་ནས། མཆོད་རྟེན། བྱང་ཆུབ་ལྗོན་ཤིང་རྒྱབ་ལོགས་ལ་མར་འདུག་བྱས་ཕེབས། ད་ལྟ་སྨོན་ལམ་ཟེར་ས་དེ་པ་ར་དེ་ནས་མར་འཛུལ་འཛུལ་སོང་འཛུལ་ནས་མར་སྡོད་ནས། ཨ་ནི། བྱང་ཆུབ་ལྗོན་ཤིང་ཡོད་ས་སུ་ཞལ་ཀློག་དགོས་རེད། ཀློག་སོང་ན་འདི་མདུན་དེ་ཤེལ་གྱི་སྒྲོམ་ཅིག་ཡོད། མཆོད་པ་ཕུལ་ས་དང་དེ་འདྲའི་ཤེལ་གྱི་སྒྲོམ་ཅིག་ཡོད་རེད། འདི་གཡས་གཡོན་ལ་ད་ཀ་བ་མང་པོ་ཞིག་རྩེ་རྡོ་རྗེ་གདན་འདི་གཡས་གཡོན་ལ་ཀ་བ་མང་པོ་ཡོད་རེད། ཕྱོགས་གསུམ་ལ་ཕྱོགས་གཅིག་མདུན་ལ་ཡོད་མ་རེད། ཀ་བ། ད་ལྟ་རྒྱབ་ཀྱི་ཀ་བ་16བརྩིགས་པ་རེད། ཤེལ་གྱི་སྒྲོམ་ཡོད་ས་དེ་ནི་ཀ་བ་སྔ་མ་ཀ་བ་རྙིང་པའི་སྦོམ་པོ་ཀ་བ་དཀར་པོ་དེ་འདྲས། གཡོན་ཕྱོགས་ནས་བརྒྱད་དང་གཡས་ཕྱོགས་ནས་བརྒྱད་16། འོ་དེ་དཔལ་མགོན་ཕུར་པ་ཀླུ་སྒྲུབ་ཀྱིས་བཞེངས་གནང་བ་རེད་ཟེར་བ། སྔ་མ་ཡིན་ན་ཀ་བ་དེ་རང་རང་མི་བཞེངས་འདི་པ་ཏྲ་འདྲ་པོ་དང་བཅས་རྒྱག་ཡ་དེ་ཡོད་མ་རེད། འདི་ཕྱིས་སུ་བཞེངས་རྒྱུ་རེད། གཞན་དག་ཀ་བ་ཤར་གྱི་ཕྱོགས་ལ་ཀ་བ་ཡོད་དང་བྱང་གི་ཕྱོགས་ལ་ཀ་བ་ཡོད་གསར་པ་རེད་ད། དེ་ཀ་བ་བཞེངས་དགོས་ཡ་དེ། མཆོད་རྟེན་རིན་པོ་ཆེ་དང་བྱང་ཆུབ་ལྗོན་ཤིང་ལ་གླང་ཆེན་གྱི་གནོད་པ་མ་ཡོང་ཞེས་འདི་ལམ་ཁ་ཁེལ་གྱི་སོགས་གླང་ཆེན་གྱི་དྲི་བྲལ་བཏང་དགོས་རེད་བ། འདི་སྲུང་གི་ཆེད་དུ་ཀ་བ་དེ་ཚོ་ཀ་བ་དེ་ཞེ་པོ་ཅིག་མཁྲེགས་པོ་ཡོད་ཟེར་དགོས་ད། ས་གཏིང་མ་རིང་པོ་ཞེ་པོ་ཅིག་མ་བཙུགས་ཡོད་པ་ཐག་ཆོད་རེད། ད་དེ་ནས་ཕར་ཕེབས་ནས་ཀ་བ་ཡོད་ཟེར། འོ་ད་ཀ་བ་འདི་གཅིག་ཞུ་ཡ་ཞིག་ཀ་བ་འདི་གི་རེ་རེའི་ནང་ལོགས་མེ་ཏོག་པད་མ་བྱས། པད་མ་འདིའི་དཀྱིལ་ལ་མིའི་གདོང་འདྲ་པོ་འདི་འདྲ་ཡོད་རེད། འདི་སྒྲོལ་མའི་ཞལ་བརྒྱད་དང་། མགོན་པོའི་ཞལ་བརྒྱད་ཡོད་ཟེར་གྱི་རེད། འདི་ཨ་ནི་སེམས་དང་བས་ཀུན་ནས་བསླངས་ནས་མཇལ་བ་ཡིན་ན། ད་དངོས་གྲུབ་སྣ་གཅིག་ཐོབ་འདི་འདྲ་གསུང་གི་ཡོད་རེད། ད་དེ་ནས་ཀ་བ་ཡི་སྟེང་ནས་ཕར་འདུག་ཕེབས་སོང་ན། སོ་སོ་གི་ཕྱག་གཡས་ཕྱོགས་དེ། མཆོད་རྟེན་ཆུང་ཆུང་དེ་འདྲ་ཡོད་རེད། སྤུས་ལེགས་པོ་ཞེ་པོ་དེ་འདྲ། འོ་མཆོད་རྟེན་གཅིག་ལ་ཡ་བུ་ག་གཅིག་ངེས་ཤིང་། དགྲ་བཅོམ་པ་རྣམ་པ་ཚོ་གི་ཡ་དབུ་སྐྲ་དང་སེན་མོ་བླུགས་ས་རེད་ཟེར་གྱི་འདུག་ཨ། ཁ་ཤས། དེའི་མཆོད་རྟེན་བར་དུ་སྐྲ་དང་སེན་མོ་དེ་འདྲ་གཡུག་བཞག་འདུག་དེ་འདྲ་གཡུག་ཉན་གྱི་མ་རེད། དེ་འདྲ་གཡུག་གནང་བས་ན་གནས་ཁྱད་པར་ཅན་དེ་ལ་དེ་འདྲ་གཡུག་ཡོད་ན་དཔེ་མི་སྲིད་ཉེས་པ་བསགས་ཡོད། ང་ཚོ་མི་ཐ་མལ་པ། ད་ངས་མ་ཞུས་ཡིན་པ་སེན་མོ་བཏབ་པའི་དམྱལ་བ་དང་། སྐྲ་བཏབ་པའི་དམྱལ་བ་གཟུགས་སྐྲ་ཡིན་ངེས་སྡུག་བསྔལ་མྱངས་འདུག་ན་དེ་འདྲ་ལ་སྐྱེ་སྲིད་པ་རེད། དེ་གཡུག་མ་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ཕར་ཙམ་ཕེབས་པ་ཡིན་ན། ཕྱག་ཕུལ་ས་དེ་ནི་སྔོན་མ་ཡིན་ན་དེ་ཚང་མ་སྤང་རེད། ལོ་20་རྩ་གྲངས་སྔོན་ལ། ད་དེང་སང་དེ་རྡོ་གཅལ་བསྒྲིགས་བཞག་འདུག་འོ་དེ་ལ་ཡ་སྔོན་མ་ཡིན་ན་སྤང་བྱས་ས་ཆ་རླན་པ་ཞེ་པོ་སྡོད་ཀྱི་རེད། ལོ་20 30སྔོན་ལ་ཆུ་ཅིག་དང་ཞེ་པོ་སྡོད་ཀྱི་དེ་ནི་ཡ། དེ་ལ་ཡ་ཁྲོན་པ་ཅིག་ཡོད་གསུང་གི་ཡོད་རེད། ར་ས་ཀུ་ལའི་ཁྲོན་པ། སངས་རྒྱས་དེ་ནི་ཆབ་བཞེས་ཀྱི་ཟེར་བ། སངས་རྒྱས་ཀྱིས་འདི་ལ་ཡ་དངུལ་ཆུ་བྱིན་གྱིས་བརླབས་ནས། དེ་འདྲ་གནང་ཡོད་ཟེར་བ། ཆུ་འདི་བཏུངས་པས་ན། ད་ཕོ་བ་ན་ཚ་ཡོད་མཁན་དེ་འདྲ་ཕོ་ནད་དྲག་གི་ཡོད་གསུང་གི་ཡོད་རེད། དེ་ནས་ཡང་རྒྱུ་ད་དུས་སང་དེ་ད་ཆུ་དེ་ཡོད་མ་རེད་ད། ས་ཆ་རླན་པ་ཡང་ཧ་ལམ་ཆགས་ཀྱི་འདུག་སྐམ་ས་ཡིན་ས་རེད་ད་བ་རྒྱ་ནག་མེད། ད་དེ་ནས་ད་དུང་ཕར་ཕྱིན་པས་ན་རྡོ་ཁང་ཞིག་ཡོད་རེད། ད་ཐའི་ལེན་དང་རྒྱ་མི་དེ་ཚོ་འདིར་ཕྱག་ཆེན་པོ་ཞེ་པོ་བྱེད་ཀྱི་རེད་ད། ཁོང་ཚོ་དཔེ་སྨན་ཡིག་འདི་ཚོ་བལྟས་པའི་ཡིག་ཆ་དེ་ཚོ་སྔོག་བྱས་ཡོང་གི་ཡོད་རེད་བ། གོ་བོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་སྒོམ་སྒྲུབ་གནང་ས་ནས་ཟེར་བ། སྔན་མ་སྔན་མ་དེ་ལ་མཆོད་རྟེན་དང་གང་ཡོད་མ་རེད། སངས་རྒྱས་དེ་ལ་བཞུགས་ནས་ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞུགས་ནས། སངས་རྒྱས་སྐུ་ལས་འོད་ཟེར་སྣ་ལྔ་འཕྲོས་འདུག་བ། འོད་ཟེར་འཕྲོས་པའི་མཆོད་རྟེན་ཟེར་བ་གི་འདུག་བ། དེ་འདྲས་བྱུང་རེད། འོད་ཟེར་སྣ་ལྔ་དེ་ལ་བརྟེན་ནས་ཨ་ནི་ནང་པའི་རྒྱལ་ཁབ་དེ་ཚོ་ད་དམིགས་བསལ་གྱི་ཤྲི་ལང་ཀ་དང་ཐེ་ལན་དེ་ཚོ་དེ་ལ་དཔེ་བྱས་ནས་ཨ་ནི་ད་ལྟ་ནང་པའི་རྒྱལ་དར་འདི་འོ་དེ་འདྲས་ཞིག་བཟོས་པ་ཡིན་ཟེར་གོ་རེད། ད་དེ་ནས་ད་དྲུག་པ། ཐ་མ་དེ་ལ་ཡ་ད་ག་རེ་ཞུ་ཡ་རེད་ཟེར་ན། ད་བྱང་ཆུབ་སྤྱོད་པའི་སྐུ། ད་ང་ཚོ་དུས་སང་ཐུབ་དབང་རིན་པོ་ཆེ་ཞུ་དགོས་པ། ཐུབ་དབང་རིན་པོ་ཆེ་དེ་བྱུང་རིམ་དེ་ག་འདྲ་ཡིན་མིན། སུས་བཞེངས་གནང་མིན་འོ་དེ་ཞུ་ཡ་ཡིན། ད་སྐུ་དེ་དེ་སྤྲུལ་པའི་སྐུ་རེད་ད། སྤྲུལ་པ་བཞེངས་ཤིང་སྤྲུལ་པའི་སྐུ་བཞེངས་ཤིང་རྒྱུ། ད་སྐུ་དེ་དངོས་གནས་དྲང་གནས་མཇལ་བ་ཙམ་གྱིས་དང་བ་འདྲེན་པ། སྐུ་དེ་མཇལ་ཡོང་དུས་ཨ་ནི་དཔེ་མིག་ནས་མིག་ཆུ་མི་ཤོར་བ་དང་དད་པ་མ་སྐྱེ་བ་ཁྱོན་ནས་མེད། འདི་འདྲ་འགྲེལ་བཤད་རྒྱག་དགོས། འདི་ལས་མཆོད་རྟེན་འདི་ཡིན་རང་བཞིན་གྱི་འདི་འདྲའི་ལས་འགྲོ་བ་འགྲོ་སྙིང་མ་འདོད་པ། ཤིན་ཏུ་ངོ་མཚར་ཆེ་བའི་སྤྲུལ་པའི་སྐུ་ཡིན་འདི་གསུང་གི་འདུག་ད་སྐུ་འདི་བཞེངས་པའི་བྱུང་རིམ་འདི་ཞུས་པ་ཡིན་ན། བྲམ་ཟེ་ཨ་མ་ཅིག་བྱུང་རེད། ད་བྲམ་ཟེ་ཨ་མ་དེ་ལ་ཡ་ད་བུ་གསུམ་ཡོད་པ་རེད། ད་བུ་རྒན་པ་དང་འབྲིང་བ་འདི་ཕྱི་རོལ་པ་ལ་མོས་པ་ཡོང་བྱས། བུ་ཆུང་བ་དེ་ནང་པ་ལ་དད་པ་ཡོང་བྱས་རེད་དོ། ད་ཁོ་ཚོ་རྩེད་མོ་རྩེ་འདི་འདྲ་བྱེད་དུས་ག་དུས་ཡིན་ན་བུ་ཆུང་བ་འདི་ངུ་བྱས་ལོག་ཡོང་གི་རེད། ཉི་མ་ཅིག་ཨ་མ་ད་ཁྱེད་རང་ཚོ་ག་རེ་བྱས་སོང་། ལྟོ་གོས་ལོག་ནི་ངས་སྤྲད་ཀྱི་ཡོད། ད་ཁྱེད་ཚོ་མ་འཆམ་པ་ག་རེ་ཡོད། ང་ཚོ་མ་འཆམ་པ་ག་རེ་མེད། ཅོ་ཅོ་ཁོ་གཉིས་པས་ད་ཕྱི་རོལ་པ་བཟང་ཡིན་ལ་ང་ནང་པ་བཟང་ཡིན་ཟེར། ང་ཚོ་འདི་འདྲའི་རྐྱེན་པས་མ་འཆམ་པ་ཡིན། མ་འཆམ་པ་ཟེར་ན་རྩོད་ཤོར་གྱི་འདུག་ད་ཨ་མ་ཁྱེད་རང་ཚོ་འདི་འདྲ་མ་བྱེད། འདི་འདྲ་བྱེད་དགོས་མ་རེད། རི་བོ་གངས་ཅན་གྱི་འགྲམ་ལ་ཡ་མུ་སྟེགས་ཀྱི་སྟོན་པ་ལྷ་དབང་ཕྱུག་ཆེན་པོ་བཞུགས་ཡོད་རེད་གསུངས་སོང་། འོ་དེ་ཚོ་ལ་ཁྱེད་རང་ཚོ་རྒྱུགས་ངས་བཏང་གོ། སྤུ་གུ་ཚོ་འདིར་སླེབས་ཀྱི་མ་རེད་པ་ཟེར་ལབ་འདུག་ད་རྒྱ་གར་ནས་རི་བོ་གངས་ཅན་ཕྱོགས་འགྲོ་ཡ་ཧ་ལས་པ་ཁག་པོ་རེད་པ། དེ་འདྲ་བྱེད་ཀྱི་མ་རེད། ཨ་ནི་ངས་ཁྱེད་རང་ཚོ་རྐང་མགྱོགས་རྩིས་བྱུག་རྐང་མགྱོགས་རྩིས་ཨ་མ་ལགས་དེ་མཁྱེན་གྱི་འདུག་ཨ། སྔགས་དེ་འདྲའི་སྒྲུབ་བྱས་རྐང་པ་ལ་བྱུག་ནས་དཔེ་བདུན་ཕྲག་གཉིས་གསུམ་འགྲོ་ཡ་དེ་ཉི་མ་གཅིག་གཉིས་དེ་འདྲའི་སླེབས་འགྲོ་དགོས་ས། རྩིས་བྱུག་ཡིན་ན་ངས་ཐབས་ཤེས་ཡོད་དེ་རྩིས་བྱུག་བུ་གསུམ་བཏང་འདུག་ད་བཏང་ནས་བུ་གསུམ་དེ་འདུག་བྱས་ནས་ཕར་ཕྱིན་དུས་དབང་ཕྱུག་ཆེན་པོ་སྐུ་མདུན་ལ་འདུག་ཕར་འགྲོ་ཡོང་དུས་ཙམ་པ་གང་འཚམ་ཅིག་ནས་རི་བོ་གངས་ཅན་ཕྱོགས་ནས་ནང་པ་གི་དགྲ་བཅོམ་པ་དགེ་སློང་མང་པོ་ཞིག་ཚུར་ཕེབས་ཡོང་དགོས་རེད། བུ་ཆུང་ང་འདི་གི་བསམ་པ་ལ་ད་ཁྱོད་ཚོ་ག་རེ་ཡིན་ནའང་བསམ་བྱས། ད་ཁོང་ཚང་མ་ཐེ་ཚོམ་བྱུང་རེད། ཁོ་རང་ཚོ་དྲིས་ནས་ཁྱེད་རང་ཚོ་ག་པར་ལ་ཕེབས་ཡིན་པ། ད་ང་ཚོ་དབང་ཕྱུག་ཆེན་པོ་གི་མགྲོན་ལ་སྐད་བཏང་སོང་། འདི་ཕྱིན་པ་ཡིན་གསུངས་རེད། བུ་རྒན་པ་གཉིས་ཀྱི་དོགས་པ་ཟ། ད་ནང་པ་ཕལ་ཆེར་བཟང་ང་མིན་ན་ཟེར། བུ་ཆུང་ང་དེ་སེམས་ལ་ཡ་ད་ནང་པ་བཟང་ང་དེ་ཤེས་པ་རེད། ད་ལྷ་དབང་ཕྱུག་ཆེན་པོ་དངོས་སུ་མཇལ་བྱས་དབང་ཕྱུག་ཆེན་པོ་ལ་ཞུས་རེད། ད་ཕྱི་པ་བཟང་ང་རེད། ནང་པ་བཟང་ང་རེད། ང་ཚོ་འདི་ཁྲིད་ག་ཡོང་ཡིན་གསུང་རོགས་བྱེད་ཟེར། ཚེ་འདི་ལ་ང་ལ་ཡ་ད་དཔེ་ཟས་ནོར་གོས་ལོངས་སྤྱོད་ཅིག་གི་དབང་ཕྱུག་གི་ད་ཅིག་གི་དངོས་གྲུབ་མ་འདྲ་བརྒྱད་དགུ་འདི་འདྲ་སྤྲད་ཡོད་ས་རེད། ག་རེ་ག་རེ་ཡིན་ན་ཏིང་ཤིང་ནས་དེ་འདྲ་ཡོད། ཡིན་ནའང་སྐྱེ་བ་ཕྱི་མ་ང་ལ་ཐབས་ཤེས་ག་རེ་མེད། ག་རེ་བྱེད་ང་རང་ཡང་ཤེས་ཀྱི་མེད། དེ་འདྲ་ཡིན་ཙང་ནང་པ་གི་དཔལ་ལྡན་ཁོ་རང་ཚོ་དགེ་འདུན་པ་དེ་འདྲ་ཤོད་དེ་དེ་འདྲ་ཡིན། ད་ནང་པ་བཟང་བ་དེ་ཤེས་བྱས་ཁོ་རང་ཚོ་ཕར་ལོག་ཕྱིན་ཨ་མ་ལ་ཡ་ད་ག་རེ་བྱས་སོང་། ནང་པ་བཟང་བ་རེད་ཤག་ཨ་མ་ལགས་ཀྱིས་ནང་པ་བཟང་ངས་སྔ་ས་ནས་ཤེས་ཀྱི་ཡོད་ཟེར་ན་ཅོ་ཅོ་ཁོ་གཉིས་ཉན་གྱི་མ་རེད་ཟེར། ངས་ཁྱེད་རང་ཚོ་བཏང་པ་ཡིན་ཟེར། ཨ་མ་དེ་རྗེ་བཙུན་མ་འཕགས་མ་སྒྲོལ་མའི་རྣམ་སྤྲུལ་རེད་གསུང་གི་ཡོད་རེད། ད་དེ་འདྲ་ཞིག་ཨ་མ་ལགས་ད་དེ་འདྲ་ཞིག་བུ་གཉིས་ཀ་དེ་ ནང་པ་ལ་དད་པ་ཡོད་པའི་ནང་པ་འགྱུར་བ་ཆགས་པ་རེད་ད། ཨ་མ་དེ་བུ་ཆུང་ཤོས་དེ་ལ་རྒྱལ་པོའི་ཁབ་འོད་མའི་ཚལ་རཱཇ་གིར་ལ་རེད། འོད་མའི་ཚལ་ལ་གཙུག་ལག་ཁང་བཞེངས་རྒྱུ་རེད། བུ་འབྲིང་བ་དེ་གིས་ནུབ་ཕྱོགས་ཝཱ་ར་ཎ་སི་ལ་གཙུག་ལག་ཁང་བཞེངས། ད་བུ་ཆུང་ཤོས་དེ་གིས་ཨ་ནི་མ་དགའ་བ་འདྲ་བྱས་སེམས་པ་སྐྱོ་ན། ད་ང་ཆུང་ཤོས་ཡིན་པས་ལན་པ་རེད། གནས་རྩ་ཆེ་ཤོས་དང་ས་ཡག་ཤོས་ཚང་མ་ཅོ་ཅོ་གཉིས་ཐོབ་སོང་། དེ་འདྲས་ཞིག་ལབ་ཡིན་པ་རེད། ད་དེ་འདྲས་ཞིག་ཡིན་དུས། ཨ་མ་ལགས་ཁྱོད་རང་དེ་མ་དགའ་བ་བྱེད་དགོས་མ་རེད། གནས་འདི་ཉིད་ལས་ཁྱད་པར་དུ་འཕགས་པ་བྱང་ཆུབ་ཤིང་གི་སྡོང་པོ་ཡོད་རེད། སངས་རྒྱས་སྟོང་རྩ་གཅིག་སངས་རྒྱས་འོ་དེ་ལ་ཡ་ཨ་ནི། ཞལ་འདི་ཤར་གྱི་ཕྱོགས་ལ་བྱུང་བ་ཞིག་ཨ་ནི། ཐུབ་དབང་རིན་པོ་ཆེ་སྐུ་བཞེངས་ཤོག་བྱང་ཆུབ་ཆེན་པོའི་སྐུ་བཞེངས་ཤོག་གསུངས་རེད། ཨ་ནི་དེ་གན་དྷོ་ལ་ནང་ལ་གན་དྷོ་ལ་ནང་ལ་བྱང་ཆུབ་ཆེན་པོའི་སྐུ་བཞེངས་རེད། གན་དྷོ་ལ་མཆོད་རྟེན་དེ་སྔ་ས་ནས་ཡོད་པའི་དེ་ནས་བསྟན་གྱི་འདུག་བ། ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་རེད་ཟེར་ཡ་འདུག་བ་དེ། དེ་ནི་བུ་ཆུང་བ་དེ་ད་སྐུ་བཞེངས་དགོས་རེད་དེ། ད་དེ་ཡི་ལྷ་གསོལ་དེ་ག་པ་ནས་རག་གི་རེད། སྐུ་ཡི་རྒྱུ། ད་གསེར་དང་དངུལ་དང་རིན་པོ་ཆེ་ལ་སོགས་པ་ག་པ་ནས་རག་ད་ག་རེ་ར་བྱེད་དགོས་ན་བསམ། ཨ་ནི་སེམས་ཁྲལ་རབ་བྱས་ན་མཚན་ལ་འདུག་གཉིད་ཁུག་སྟེ་རྨི་ལམ་བཏང་བར་རྨི་ལམ་ལུང་བསྟན་ཅིང་། ད་རྒྱུ་གསེར་ལ་སོགས་པའི་རིན་པོ་ཆེའི་ཆ་གཅིག་ག་བུར་ལ་སོགས་པའི་དྲི་བཟང་ཆ་གཅིག་ཙན་དན་གྱི་ལྡེ་གུ་ཆ་གཅིག་དེ་ནང་བཞིན་ཙན་དན་གོ་ཤི་ཀ། ཆུ་བོ་ནེ་རན་ཛ་ན་བྱེ་མའི་ནང་ལ་འདི་ཡར་ལེན། ཨ་ནི་ཁྱེད་རང་ཚོ་པའི་མཆོད་རྟེན་ནང་ལོགས་ལ་ཡ། གན་དྷོ་ལ་ནང་ལོགས་བཞག་སྒོ་བརྒྱབ་ནས་བཞག་ཞུས་ཉི་མ་བདུན་གྱི་རིང་མི་སུ་གཅིག་མ་བཏང་། སྐུ་དེ་རང་བཞིན་གྱིས་པའི་འགྲུབ་འགྲོ་གི་རེད། དེ་འདྲའི་ལུང་བསྟན་བྱུང་རེད། ད་ཅ་ལག་གཞན་དག་ཚང་མ་བྱུང་བ་རེད་རིན་པོ་ཆེ་གི། ཙན་དན་དེ་ཁྱོན་ནས་མ་རག་ན་ཨ་མ་ལགས། ད་ངས་འདི་ཁྱེད་རང་ཚོ་ལ་ཁྱེད་རང་ལ་ལབ་ཡ་བྱས་བཞག་འདི་གླང་ཆེན་ཉལ་ས་གི་བྱེ་མ་གི་གླང་ཆེན་ག་པར་ཉལ་ཏེ་འདི་བཏགས་པ་རེད། ཙན་དན་དེ་ཡོད་ས་ལ་ཡ་ད་སེར་པོ་ཡོད་ས་རེད་པ་གླང་ཆེན། འོ་དེ་ལ་བཏགས་པ་ན་རག་གི་རེད། གླང་ཆེན་ཉལ་ས་ལ་བཙལ་ཡིན་དུས་ཙན་དན་གོ་ཤི་ཀ་འཇམ་དཔལ་ལྷུག་ལྷུག་རག་ཡིན་པ་རེད། ད་འདི་རྒྱུ་ཆ་ཚང་མ་མཆོད་རྟེན་ནང་གན་དྷོ་ལ་ནང་ལོགས་ལ་བཞག་སྒོ་བརྒྱབ། ད་དེ་འདྲའི་བྱས་ཏེ་ཉི་མ་དྲུག་ཕྱིན་ནས་བདུན་མ་ལོངས་སྔོན་ལ་ཡ་སྒོ་བརྡུངས་པ་རེད། ད་ཨ་མ་མ་ཛ་སེ་རེད་དེ་ཨ་མ་ལགས་རེད་དེ་རེད། སྒོ་ཕྱེ་ཟེར་ན་སྒོ་མི་ཕྱེ་ཟེར་ལབ་དེ་ཨ་ནི་ང་ཡིན་ཟེར། ད་སངས་རྒྱས་ཀྱི་སྐུ་དེ་ག་འདྲ་བྱུང་དང་མ་བྱུང་། ད་ངས་མི་ཤེས་དབྱེན་ཕྱེ་ཐུབ་ཀྱི་མ་རེད། འཇིག་རྟེན་ཁམས་འདི་ལ་ཡ། སངས་རྒྱས་མཇལ་མཁན་ང་མི་ཤེས་བྱུང་ཡོད་མ་རེད། ཡོད་མ་རེད། ང་ལོ་20་ལ་སླེབས་དུས་སངས་རྒྱས་སྐུ་མདུན་དགེ་བསྙེན་མ་ཡི་སྡོམ་པ་ཞུས་ཡིན། ད་ང་ལོ་100་ན་ང་ཨ་ནི་དེ་དགོངས་པ་རྫོགས་འགྲོ་གི་རེད་གསུངས་རེད། ད་ལོ་འདི་ཉི་མ་དེ་ལ་ཕལ་ཆེར་ད་ལོ་100་ཟིན་གྱི་ཡོད་ཟེར་བ། ད་སྒོ་ཕྱེ་ཞུས་ན་སྒོ་མ་ཕྱེ་རང་ཅག་སྒོ་ཕྱེ། སྒོ་ཕྱེ་འདུག་ཞུས་ཡོང་དུས་ད་གསུང་སྒྲོས་ལ་ཡ། ཞབས་གཡས་པའི་མཐེ་ཆུང་ཚང་གི་མེད། དེ་འདྲའི་གསུང་གི་ཡོད་རེད། ཨ་མ་ལགས་ཉམས་ཞིབ་འདུག་གནང་ཡོང་དུས། སྐུ་དེ་ཧ་ལས་པ་ཅིག་བྱུང་ཤག་བཅོམ་ལྡན་འདས་ཇི་ལྟ་བ་ནང་བཞིན་བྱུང་ཤག་གསུངས་རེད། ད་ར་ལོ་ཆེན་པོ་ག་རེ་གསུངས་ཡོད་རེད་ཟེར་ན་སྐུ་དེ་དགུང་ལོ་35་གསུངས་ཡོད་རེད། དེ་ད་ལྟ་གནས་ཡུལ་དེ་ན་སྐུ་ཡི་ལོ་ཚད་མི་འདུག་སངས་རྒྱས་ཇི་ལྟ་བ་ནང་བཞིན་བྱུང་ཤག་ཡིན་ནའང་འདི་ལ་མི་འདྲ་བ་ཞིག་འདུག་མི་འདྲ་བ་ཞིག་དེ་ག་རེ་རེད་ཞུས་པས་ན། སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་དེ་མངོན་གྱི་མ་རེད། མཇལ་གྱི་མ་འདི་མཇལ་གྱི་འདུག་གཅིག་སངས་རྒྱས་ཀྱི་སྤྱོད་ལམ་རྣམ་པར་བཞི་མཛད་ཀྱི་རེད། འདི་སྤྱོད་ལམ་གཅིག་མི་ཤེས་མི་འདུག་བཞུགས་བཞུགས་པ་རེད་བ། སངས་རྒྱས་ཀྱི་ངག་ནས་ཆོས་གསུང་གི་རེད། འདི་གསུང་གི་མི་འདུག་ད་སྐུ་ཡི་ཆོས་གསུང་གི་མ་རེད་བ། སངས་རྒྱས་སྐུ་ནས་འོད་ཟེར་འཕྲོ་གི་རེད། འོད་འདོམ་གང་ཡོད་རེད་བ། དེ་མི་འདུག་དེ་མ་གཏོགས་པའི་ད་ཁྱོན་ནས་སངས་རྒྱས་ཀྱི་སྐུ་སངས་རྒྱས་བདག་ཅག་སྟོན་པ་སངས་རྒྱས་ཤཱཀྱ་ཐུབ་འཁྲུལ་མེད་ཇི་ལྟ་བ་བཞིན་དུ་ཨ་མ་ལགས་དེ་ཞེ་པོ་ཅིག་ཐུགས་མཉེས་པོ་བྱུང་ནས། ད་ང་རང་ཚོའི་འདི་ལ་ག་རེ་དགོངས་དགོས་ཀྱི་ཡོད་རེད་ཟེར་ན། ད་འདི་མཇལ་ཁ་ཕེབས་པ་ག་ལ། ད་ང་རང་ཚོ་ནམ་རྒྱུན་བཤད་སྲོལ་ཅིག་རེད། སངས་རྒྱས་སྐུ་ཤ་རློན་པ་རང་ཡིན་བསམ་བཞིན་ཕེབས་དགོས་ཀྱི་ཡོད་རེད། དེ་མ་གཏོགས་ ད་རྡོ་སྐུ་གཅིག་ལ་གསེར་ཕུལ་ཤ་རྒྱག་ཅིག་ཡིན་བསམ་པ་ཞིག་ན། འདི་འདྲ་ཅིག་མི་ཤེས་བྱིན་རླབས་འཇུག་གི་མ་རེད། སེམས་ནང་ཀུན་ནས་བསླངས་ནས། ད་སངས་རྒྱས་བཅོམ་ལྡན་འདས་དེ་འདྲ་ཅིག་ཡོད་ཨ། ད་མངོན་སུམ་ཡིན་ཨ་བསམ་གྱིན་ཕེབས་དགོས་ཀྱི་ཡོད་ས་རེད། ད་ཨ་མ་ལགས་ཀྱིས་ད་རིན་པོ་ཆེ་གི་རིགས་ཅིག་དེ་འདྲའི་ཕུལ། སྤྱན་ཕུལ་འདུག་བ། སྤྱན་འདུག་སེ་ཕུལ་ཏེ། ད་འོ་དེ་གི་སྟབས་ཀྱིས་ད་སྔ་མ་གློག་ཡོད་མ་རེད་བ། རིན་པོ་ཆེའི་རིགས་འདི་གི་འོད་འདི་གི་དཔེ་མཆོད་རྟེན་ནང་ལོགས་ལ་གནྡྷོ་ལ་ནང་ལོགས་ལ་དཔེ་ཆ་ཀློག་ཐུབ་ཡ་དེ་འདྲ་ཡོད་ཟེར་གོ་ད། འོ་ལགས་སོ། ད་རྡོ་རྗེ་གདན་གྱི་ད་འགྲེལ་བཤད་ཚང་མ་ཞུས་ཟིན་པ་ཡིན། ད་དེ་ནས་མཐའ་མ་དེ་ལ་ཡ་ཐུགས་སྣང་ཟེར་ཞུ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཐུགས་སྣང་གནང་དགོས་རེད། ད་འདི་ཚོགས་མི་མང་པོ་ཞིག་གསན་གྱི་ཡོད་ར། གཞན་དེ་གཞན་ལ་གཅིག་གིས་གཅིག་གི་ཕར་བརྒྱུད་ཀྱི་གསན་སྲིད་པ་རེད་བ། དེ་སང་བརྡ་འཕྲིན་འདི་ཕར་ཚུར་བཏང་ཡ་འདུག་བ། ལས་སླ་པོ་ཞེ་པོ་ཞིག་ད་ཐུགས་སྣང་གནང་དགོས་ཡ་དེ་ག་རེ་ཟེར་ན། ད་འདི་ཚང་མ་ངས་འབོད་སྐུལ་ཡིན། ཡང་ངས་བཀའ་བཏང་དགོས་མ་ད། ཡང་རྣམ་པ་ཚོ་ཡང་ཁོ་བཀའ་འདྲ་ཞིག་བཏང་དགོས་ཟེར་འདི་དགོངས་རྒྱུ་མ་རེད། ཐུགས་སྣང་གལ་ཆེན་པོ་རེད། ཡང་ཁ་ཤས་ཁ་ཤས་མ་ཤེས་མཁན་དེ་འདྲ་ཡོད་རེད་པ། གནས་སྐོར་ཕེབས་པའི་སྐབས་སུ་ལ་ཁ་ལུད་སྣ་ལུད་གང་བྱུང་མ་གཡུག་རོགས་གྱིས་ཞུ་ཡ་ཡིན། གཞན་དག་དེ་ཨ་ཅང་ཅང་རི་བོ་བྱ་རྐང་དང་འདུ་བ་པའི་འཇིགས་སུ་རུང་བ་དང་། རྡོ་རྗེ་གདན་ནང་ལོགས་ལ་པའི་ཆུ་མར་ལུད་ཁ་ལུད་གཡུག་མཁན་དེ་འདྲ་ཡོང་གི་འདུག་མང་པོ་ཡོང་གི་འདུག་དཔེ་རེད་ད། ད་དེ་འདྲའི་གཡུག་པ་ཡིན་ན། ལུད་པ་ལྟ་བུའི་དམྱལ་བ་ཟེར་ཡ་དང་འདི་འདྲའི་ཨ་ནི་སྣབས་རྡུལ་ལྟ་བུའི་དམྱལ་བ། དམྱལ་བ་ལ་མར་སྐྱེས་བྱས་པའི་ལྕགས་སྲེག་ས་གཞི་ས་གཞི་ལས་སྡུག་བསྔལ་ཞེ་པོ་མྱངས་བསྡད་མཁན་ཞིག་དགོས་ལ། སེམས་ཅན་ལས་ལས་སྣ་ཚོགས་སྐྱེས་ཟེར་བ། དེ་ནང་བཞིན་གྱི་གནས་སྐོར་ཕེབས་པའི་སྐབས་སུ་ལ་ཡང་། ད་དེ་ས་ཕག་རྙིང་པ་འདི་འདྲའི་སྐོར་ཁྱོན་ནས་བསྣམས་ཀྱི་ཡོད་མ་རེད། ཉེས་པ་དཔག་ཏུ་མེད་པ་ཟེར་མ་བྱིན་པ་ལེན་པ། ད་ས་སྣ་རྡོ་སྣ་འདྲ་པོ་འདི་འདྲ་དགོས་པ་ཡིན་ན། ད་འདི་བ་སློང་དགོས་རེད། ཨ་ནི་གནས་བདག་ལ་ད་མི་ནང་བཞིན་ཞུས་ཤིག་སློང་ན་ད་སྐྱོན་ཡོད་ཀྱི་མ་རེད། བྱེད་སྟངས་ས་ནང་རྩྭ་འདྲ་པོ་ལོ་མ་འདྲ་པོ་འདི་འདྲ། ད་བྱང་ཆུབ་ལྗོན་ཤིང་དང་འདི་འདྲ་ཐོག་ལོ་དྲུག་ཀ་བ་ལྗོན་ཤིང་ལོ་མ་དེ་ཚོ་མ་གཏོགས་ཨ་ནི་ཡལ་ག་དེ་ཚོ་བཅག་དེ་འདྲ་བྱེད་དགོས་པ་ཁ་ཤས། བྱང་ཆུབ་ལྗོན་ཤིང་ལ་སེན་ཏོག་བརྒྱབ་ནས་པགས་པ་བཤུས་ནས། ད་ལྟ་ཚོ་ཉེས་པ་ཞེ་པོ་ཅིག་ཡོད་རེད་པ་ད། ཧང་སང་ཡ་དང་ཚོགས་བསགས་ཀྱི་ཡོད་ད། སྣག་བསགས་ཀྱི་ཡོད་ད་མགོ་མི་ཚོས་པ་རེད་ད། དེ་ཚོ་ད་ཁྱོན་ནས་མི་ཤེས་པ་རང་དེ་ཚོ། དཔེ་མི་སྲིད་པའི་ཉེན་ཁ་ཆེ། འདི་འདྲ་མ་གནང་རོགས་ཞུ། གནང་མཁན་ཡིན་པས་ན་འདི་འདྲ་བྱེད་ཀྱི་ཡོད་མ་རེད། ཉེས་པ་ཡོད་རེད། འགྲེལ་བཤད་སྐྱོན་གནང་དགོས་རེད། ད་དཔེ་བཤད་བཤད་ན་རི་བོ་བྱ་རྐང་། ད་ང་རང་ཚོ་གནས་སྐོར་འགྲོ་ང་ད་ང་ཚོ་ད་ཕྱི་རྒྱལ་ཁག་དཔེ་གད་སྙིགས་གཡུག་གི་མ་རེད་ད། ང་རང་ཚོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་རེད་དཔེ་ཞིབ་ཆ། ད་ཐག་རིང་པོ་ནས་སྐྱ་ཤ་གི་གད་སྙིགས་མཐོང་གི་འདུག་ཨ། ཁ་ཤས་གང་ལ་གཅིན་པ་བཏང་དགོས་རེད། བཙོག་པ་བཏང་དགོས་རེད། དེ་འདྲའི་ད་ཉེས་པ་ཞེ་པོ་ཅིག་བསགས་ཀྱི་རེད་བ། རི་བོ་བྱ་རྐང་འདི་འཕགས་པ་ཐོགས་མེད་ལོ་12་སྒོམ་སྒྲུབ་གནང་ས། ཨ་ནི་དེས་མ་ཟད་པའི་འཕགས་པ་འོད་སྲུང་ཆེན་པོ་དེ་ལས་སྒོམ་སྒྲུབ་གནང་། ད་ལྟ་གསུང་སྒྲོས་བྱས་པས་ན་རི་བོ་བྱ་རྐང་རི་དཀྱིལ་དེ་ལ་འཕགས་པ་འོད་སྲུང་འགོག་པ་ལ་མཉམ་པར་བཞག་ནས་བཞུགས་ཡོད་ཟེར་གྱི་རེད་བ། ད་ཚོགས་བསགས་ས་རེད། ག་རེ་བྱེད་ས་རེད། དེ་འདྲ་ཁྱོན་ནས་མ་གནང་རོགས་གྱིས། ལྷག་པར་དུ་ཡང་དངོས་གནས་ད་གཏོང་ཕོད་ཞིང་། དེ་འདྲའི་ཡང་དཔལ་འབྱོར་གནས་སྟངས་ཡག་པོ་ཡོང་མཁན་དེ་འདྲ་ཡོད་པ་ན་རི་བོ་བྱ་རྐང་དེ་ཚོ་ལ་ཡང་རྒྱ་གར་སླེབས་རྗེས་གཙང་མ་བཟོ་ཐུབ་ཡོད་ན་ད་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། སངས་རྒྱས་བསྟན་པ་ལ་བྱ་བ་བྱེད་པ་ཆགས་ཀྱི་རེད་བ། ཡིན་གཅིག་མིན་གཅིག་ཆོས་གསུང་ཆོས་འཁོར་བསྐོར་བྱེད་དགོས་ཡོད་མ་རེད། དེ་ཡིན་པས་སངས་རྒྱས་བསྟན་པ་ལ་ཕན་པ་ཞིག་རེད་བ། དེ་འདྲ་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དམིགས་བསལ་གྱི་ཞུ་ཡ་གཅིག་ལ་ཡ་གནས་སྐོར་ཕེབས་པའི་སྐབས་སུ་ལ་ཡ་ད་ང་གནས་མང་པོ་དེ་འདྲ་བསྐོར་ཡིན་རེད་བ། གནས་ཕལ་ཆེར་ཧིན་དུ་གི་ལྷ་འདྲ་པོ་དང་ལིང་ག་འདྲ་པོ་དང་ཧིན་དུ་གི་དར་ལྕོག་དམར་པོ་དེ་མེད་པ་མི་འདུག་དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་བོད་རིགས་ཚོ་གི་བོད་པ་དང་ད་ཧི་མ་ལ་ཡའི་རི་རྒྱུད་དེ་ནི་རྒྱ་གར་ཁོ་རང་ཚོ་མི་རིགས་རེད་བ། ཡིན་ཨ་ནི་ན་ད་ང་ཚོ་ནང་བོད་བརྒྱུད་ནང་བསྟན་གཅིག་པ་ཡིན་དུས། ད་ནང་པའི་གནས་ལ་ཁྱོད་ཚོ་འདི་ག་རེ་བྱེད་ཀྱི་ཡོད་ཟེར་ང་ཚོ་འདྲ་སྐུ་བཞེངས་ནས་ག་རེ་བྱེད་ཀྱི་ཡོད། དར་ལྕོག་བསྐྱོན་ནས་ག་རེ་བྱེད་ཀྱི་ཡོད། དེ་འདྲ་ཁྱོན་ནས་གསུང་གནང་རྒྱུ་ཡོད་མ་རེད། དོན་དག་མེད་ས་ཁ་མཆུ་བུ་མོ་ལེན་ནང་ཆོས་སྐྱེ་གི་ཡོད་མ་རེད། དེ་རྒྱ་གར་ནང་པ་ཁོ་རང་ཚོ་དགའ་ཞིག་ཐུབ་པ་མ་རེད། དེ་མ་ཟད་པའི་ནང་པའི་རྒྱལ་ཁབ་ཤྲི་ལང་ཀ། འབར་མ། ཐའི་ལེན། ཐའེ་ཝན། རྒྱ་མི་ལ་སོགས་པའི་ཉི་ཧོང་ལ་སོགས་པའི་ཁོ་ཚོས་དགའ་ཞིག་ཐུབ་པ་མ་རེད། ང་ཚོ་ག་ནས་བྱེད་ཐུབ། དེ་འདྲ་ཁྱོན་ནས་མ་གསུང་རོགས་བྱེད་ཞུ་ཡ་ཡིན། ད་གནས་སྐོར་ཕེབས་ཡག་གི་དུས་ཚོད་ཡག་ཤོས་ད་རྡོ་རྗེ་གདན་རང་དེ་དྲག་གི་རེད་བ་ཞུ་ཡ། ད་ད་ལྟ་དེ་ཞུས་བྱས་ན་རྗེས་མ་ལ་ཞུ་ཡ་ཡིན། གནས་སྐོར་ཕེབས་པའི་སྐབས་སུ་དུས་ཚོད་ཡག་ཤོས་འདི་སྤྱི་ཟླ་10པ། སྤྱི་ཟླ་10པ་རེད། སྤྱི་ཟླ་10པ་ནང་ད་སྤྱི་ཟླ་10པ་འགོ་སྟོད་དུ་ཚ་བ་བསྡད་ཡོད་རེད་བ། སྤྱི་ཟླ་10པའི་ཏ་རིག་10ཟེར་དེ་འདྲའི་10་15ཟེར་ནས་ཕེབས་ནས་སྤྱི་ཟླ་11གི་ཏ་རིག་10་15ཟེར་ནང་ལོགས་ལ་ཟླ་བ་གཅིག་ནང་ལོགས་གནས་མང་པོ་སྐོར་ཐུབ་ཀྱི་རེད། ཡག་ཤོས་འདི་རེད། 12ནང་ལ་ཁྱོན་ནས་ཕེབས་ཀྱི་ཡོད་མ་རེད། ལུང་པ་ཚང་མ་སྨུག་པོ་རེད། གནས་ཚང་མ་བེ་ཡ་དང་ཡུལ་དེ་ལ་ཡོད་རེད་བ། ཨ་ནི་སྐུ་ལས་གནམ་གྲུ་དུས་ཐོག་ལ་ཕེབས་མ་ཐུབ་པ། མོ་ཊ་དུས་ཐོག་ལ་འགྲོ་མ་ཐུབ་པ། ཉེན་ཁ་སྨུག་པོ་དཀྱིལ་ལ་ཡ། ཨ་ནི་ཅ་ལག་གཟིམ་ཆས་དེ་ཚོ་མང་པོ་བསྣམས་དགོས་ཡ། 12ནང་ལ་ཕེབས་ཀྱི་ཡོད་མ་རེད། 11ཟླ་ཤུལ་ཕེབས་ཀྱི་ཡོད་མ་རེད། ཨ་ནི་དེ་ནས་རྙིང་མ་སྨོན་ལམ་འཚོགས་པའི་སྐབས་སུའམ་རྙིང་མ་སྨོན་ལམ་འཚོགས་པའི་སྐབས་འོ་དེ་འདྲའི་ཞིག་ལ་ཡང་ན་སྨོན་ལམ་གྲོལ་བའི་སྐབས། ད་དེ་ཚོ་ཞིག་ནི་ཡང་སྨུག་པ་དེ་ཚོ་དྭངས་འགྲོ་གི་རེད། ཡིན་ན་གཉིས་པའི་ཏ་རིག་10་15དེ་ནི་ཚ་བ་དེ་ཚོ་ལངས་འགྲོ་ཡིན་ན་སྐྱོན་ཡོད་མ་རེད། གནས་སྐོར་དེ་སྨུག་པ་དང་དེ་འདྲ་ཡོད་ན་དཔེ་མ་སྲིད་པའི་དཀའ་ལས་འདུག་འོ་དུས་ཚོད་ཡག་ཤོས་དེ་འོ་དེ་འདྲ་རེད་ཞུ་ཡ་ཡིན། ལགས་སོ། ད་དེ་རྣམ་པ་ཚོ་གསན་དུས་དུས་ཚོད་ག་རེ་བཏང་པ་ཅིག་རེད། ད་འདི་ཆར་པ་ལ་བཞག་བྱས། ཙབ་ཁ་ཤས་ནི་ང་རང་དེ་འདྲ་ཞུ་དགོས་བྱུང་སོང་མ་བསུབ་བྱས། ཡག་པོ་ཅིག་གསན་རོགས་གནང་། ཨ་ནི་གཞན་དག་ལ་ཡང་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།